དེ་ནས་དེ་ཆོས་ཉན་ནས་ཉི་མ་མང་པོ་བསྡད་དེ་སྐོར་ལ་ཡང་དེ་ལྟ་བུ་བློ་སྦྱོང་གི་ཟུར་ཙམ་ཡང་ཁྱོན་ནས་སོང་གི་མེད་པ་རེད། ཟུར་ཙམ་ཡང་མ་སོང་ཡིན་ཙང་ད་དགེ་བཤེས་དེ་ཡི་སྐུ་མདུན་མན་ངག་དེ་ཡོད་མེད་ང་རྩད་གཅོད་ཅིག་བྱེད་དགོས་ཀྱི་འདུག་དགེ་བཤེས་དེ་ཡི་སྐུ་མདུན་ཡོད་ན་ནི་ང་མི་ཚེ་འདི་སྐྱེལ་གྱི། དགེ་བཤེས་དེ་ལ་ནི་མན་ངག་དེ་མེད་པ་ཡིན་ན་གཞན་དུ་འགྲོ་གི་ཡིན་བསམ་བསམ་འདྲ་མོ་བྱས་ཐག་དེ་བེད་སྤྱོད་བྱས་ནས། ཐག་དེ་བེད་སྤྱོད་བྱས་ནས་ནི་ཆོས་ཀྱི་བར་དེ་ནི་ལ་ཤ་ར་བ་ཆེན་པོ་ནི་སྐོར་ར། མཆོད་རྟེན་ལ་སྐོར་ར་ཟ་ག་ཕེབས་གོ། མཆོད་རྟེན་ལ་སྐོར་ར་ཟ་ག་ཕེབས་དུས་སྐོར་ལ་དེ་དུས་སྐོར་ལ་ཤར་བུམ་པ་ཟེར་མཁན་དེ་ཤུག་པ་མང་པོ་ཡོད་རེད་བ། ཤུག་པ། ཤུག་པ་གི་གསེབ་ཀྱི་ནང་ལ་ནི་རང་གི་སྟོད་གཡོགས་དེ་ཕུད་བྱས་ནས་དེ་གདན་ལ་བཏིང་ནས། གདན་ལ་བཏིང་ནས་ནི་དགེ་བཤེས་ཆེན་པོ་དེ་ནི་ཏོག་ཙམ་བཞུགས་རོགས་གྱིས། ང་བཀའ་འདྲི་ཁ་ཤས་ཅིག་ཞུ་རྒྱུ་ཡོད་ཟེར། ངས་དགེ་བཤེས་ཤ་ར་བ་གིས་ནི་ཆོས་ཐག་ཚང་མ་ཐམས་ཅད་ཆོས་འབྲེལ་ནང་ལ་བསྐྱོད་ཚར་བ་ཡིན་པ་ལ་ཁྱོད་རང་ལ་ནི་ལྐོག་ཏུ་ཞུ་ཡ་ག་གེ་མེད། ལྐོག་ཏུ་ག་རེ་ཞུ་རྒྱུ་ཡོད་ཟེར་ནས་ཨ་ཏོག་ཙམ་ཅིག་གསུངས་ཡིན་པ་རེད། ཨ་ནི་ང་ཡིས་ཐོབ་པའི་ཆོས་དེ་ལ་ནི་ཕྱེད་དང་རྒྱ་ཁ་གཞན་ལ་ཕུལ་བ་དང་བྱང་དང་སྤུ་ཁ་རང་གིས་ལེན་ཟེར་གྱི་ཆོས་ཀྱི་དེ་འདྲ་ཅིག་ལག་པ་ན་ཐེབས་སོང་ཟེར། དེ་ཉམས་སུ་བླངས་ན་ནི་ཕན་དང་མ་ཕན། སངས་རྒྱས་ཀྱི་གོ་འཕང་ཐོབ་ནུས་དང་མ་ནུས་ཟེར་དེ་འདྲ་སྐད་ཆ་ཞུས་དུས་སྐོར་ལ་ནི་དགེ་བཤེས་ཤ་ར་བ་ཆེན་པོས་ནི་ཐག་བཅད་བྱས་ནས་ཐག་བཅད་བྱས་ནས་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་མ་ཐོབ་ན་མ་ཐོབ་པ་རེད་མ་གཏོགས་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཐོབ་ཕྱིན་ཆད་དེ་ལ་འདོན་ཕྱིན་ཆད་དེ་ལ་ནི་ཆོས་དེ་ལྟ་བུ་ཉམས་སུ་མ་བླངས་ན་ཐོབ་ཡ་མེད་ཟེར་ནས་སེམས་ཐག་བཅད་བྱས་ནས། དེ་སོང་དུས་ཨ་ད་འདི་དགེ་བཤེས་དེ་ཡི་སྐུ་མདུན་མན་ངག་དེ་ལྟ་བུ་ཡོད་རེད་བསམ་བསམ་འདྲ་མོ་བྱས་དྲན་ནས། ཨ་ནི་དེ་ཡི་ལུང་གི་ཁུངས་དགོས་པ་ཡིན་པས་ལུང་གང་ནས་ཡོང་ཟེར་ན་ཨ་ནི་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་དབུ་མ་རིན་ཆེན་ཕྲེང་བ་ལས་གསུངས་རེད་བ། བདག་སྡིག་མ་ལུས་དེར་སྨིན་ཞིང་། བདག་སྡིག་མ་ལུས་གཞན་ལ་སྨིན་ཟེར་ཞིང་། གཞན་གྱི་སྡུག་བསྔལ་རང་ལ་སྨིན་ཟེར་གྱི་ཚིགས་བཅད་ཅིག་ཡོད་དེ་སྟོང་མ་བརྒྱ་རྩ་ནང་དྲངས་བཞག་ཡོད་པ་ད་དེ་རྒྱས་རྒྱས་ཟེར་ཞིང་། འོ་དེ་འདྲའི་ཚིགས་བཅད། དཔལ་མགོན་འཕགས་པ་ཀླུ་སྒྲུབ་ལ་ནི་ཡིད་མི་ཆེས་པ་སུ་ཡོད། ཀླུ་སྒྲུབ་ཀྱིས་ཀྱང་དེ་ལྟ་བུ་མཛད་པ་རེད། དེ་ལྟ་བུ་ཉམས་སུ་ལེན་དགོས་རེད་ཟེར་ཏེ་ཨ་ནི་ཐག་བཅད་བྱས་ནས་ལོ་ག་ཚོད་འགོར་གྱི་ཡོད་ནའི་དགེ་བཤེས་དེའི་སྐུ་མདུན་ལ་བསྡད་དགོས་བསམ་བསམ་འདྲ་མོ་བྱས་བྱས་ནས་བློ་སྦྱོང་དེ་ལྐོག་ཆོས་སུ་ཁྲིད་ནས། ཚོགས་ཆོས་སུ་མ་ཁྲིད་བྱས་ནས་ལྐོག་ཆོས་སུ་ཁྲིད་ནས་ལོ་12་བར་དུ་ཨ་ནི་བློ་སྦྱོང་བྱས་ནས་ཏོག་ཙམ་བཞུགས་ནས་ཨ་ནི་མཐར་བློ་སྦྱོང་མཐར་བེད་སྤྱོད་བྱས་ནས་བྱང་ཆུབ་སེམས་སྦྱོང་གི་གདམས་ངག་དེ་ཡོངས་སུ་རྫོགས་པ་ཐག་ཆོད་པ་བྱས་ནས་བྱང་ཆུབ་སེམས་རིན་པོ་ཆེ་རང་རྒྱུད་ལ་འཁྲུངས་པ་དེ་འདྲ་བྱུང་བ་རེད་ཟེར། དེ་ནས་ཁོ་རང་ནི་མི་གཞན་ལ་ཡང་དེ་ལྟ་བུ་སྒོམ་རུ་བཅུག་བྱས་ནས་མཛེ་ནད་ཕོག་མཁན་དེ་འདྲ་ལ་མང་པོ་ཅིག་སྒོམ་རུ་བཅུག་ནས་མཛེ་ནད་ཡར་དྲག་དེ་འདྲ་མང་པོ་བྱུང་ཡིན་པ་རེད། དེ་བྱས་པ་ཡིན་ཙང་ནི་བློ་སྦྱོང་གི་ཆོས་དེ་ལ་མཛེ་ཆོས་ཟེར་ནས་མིང་བཏགས་པ་དེ་འདྲ་ཡང་བྱུང་བ་རེད། ཁོ་མཛེ་ནད་མང་པོ་ཅིག་དྲག་པ་ཡིན་ཙང་མཛེ་ཆོས་ཟེར་ནས་མིང་བཏགས་པ་དེ་འདྲ་ཡང་བྱུང་བ་རེད། ད་དེ་ཡི་ལྐོག་ཆོས་རྐྱང་རྐྱང་བྱས་པ་ཡིན་ན་ཤིན་ཏུ་ཕངས་པ་འདུག་བསམ་བསམ་འདྲ་མོ་ཅིག་ཡི་གེ་ལ་བཀོད་བྱས་ནས། བློ་སྦྱོང་དོན་བདུན་མ་ཟེར་དོན་ཚན་བདུན་ལས། དོན་ཚན་བདུན་ལས་བཅད་བྱས་ནས་ཏོག་ཙམ་བྱུང་བ་རེད་ཟེར། འོ་དེ་བློ་སྦྱོང་དོན་བདུན་མ་དེ་གཙོ་བོ་དེ་རེད་ད། བདག་གཞན་མཉམ་བརྗེའི་སྒོ་ནས་བློ་སྦྱོང་ཡ་དེ། མན་ངག་བདུད་རྩི་སྙིང་པོ་དེ་གསེར་གླིང་པ་ནས་བརྒྱུད་པ་ཡིན་ཟེར་ཏེ། མན་ངག་བདུད་རྩི་སྙིང་པོ་ཟེར་མཁན་དེ། བདུད་རྩི་ཟེར་མཁན་དེ་ང་རང་ཚོ་བདུད་ཞི་བར་བྱེད་པའི་སྨན་དེ་ལ་བདུད་རྩི་ཟེར་གྱི་རེད་པ། འོ་དེ་དང་འདྲ་བ་ཡིན། འཆི་བ་མེད་པའི་སངས་རྒྱས་ཀྱི་གོ་འཕང་ཐོབ་ཀྱི། དེ་ནི་སངས་རྒྱས་ཀྱི་གོ་འཕང་ཡིན་ན་འཆི་བ་མེད་པའི་གོ་འཕང་དེ་རེད་པ། ད་བདུད་ཟེར་མཁན་དེ་འཆི་བདག་གི་བདུད་ཟེར་མཁན་དེ་སེམས་ཅན་འཆི་བར་བྱེད་ཆོག་གི་དེ་རེད་པ། ད་སེམས་ཅན་འཆི་བར་བྱེད་ཆོག་གི་འཆི་བདག་གི་བདུད་དེ་བཏུལ་བ་ལ་འཆི་བ་མེད་པའི་བདུད་རྩི་ཟེར་མཁན་དེ་ཡིས་བཏུལ་དགོས་རེད་པ། འོ་དེ་ཡིན་ཙང་བློ་སྦྱོང་གི་མན་ངག་དེ་ཡིན་ན་ཨ་ནི་འཆི་བ་མེད་པའི་བདུད་རྩི་དང་འདྲ་བ་རེད་ཟེར། ཆོས་ཀྱི་ཆེ་བ་ནི་རྡོ་རྗེ་ཕ་ལམ་དང་འདྲ་ཟེར། རྡོ་རྗེ་ཉི་མ་ལྗོན་ཤིང་ཡིན་ཟེར་ཡོད་རེད་པ། རྡོ་རྗེ་ཉི་མ་ལྗོན་ཤིང་ཡིན་ཟེར། རྡོ་རྗེ་ཕ་ལམ་དང་ཡང་འདྲ་ཚུལ་སྔར་ཕན་ཡོན་གྱི་སྐབས་སུ་ཞུས་པ་ལྟར་དང་། ཉི་མའི་འོད་ཀྱི་ཆ་ཤས་ཙམ་གྱིས་མུན་པ་སེལ་ནུས་པ་བཞིན་གཅེས་འཛིན་གྱི་མུན་པ་སེལ་བ་དང་། སྨན་གྱི་ལྗོན་ཤིང་ཡི་ཅུང་ཟད་ཙམ་གྱིས་ཀྱང་ནད་སེལ་ནུས་པ་ལྟར། གཅེས་འཛིན་གྱི་ནད་སེལ་བ་དང་། སྙིགས་མ་ལྔ་བདོ་བའི། སྙིགས་མ་ལྔ་བདོ་རུ་ཆོས་ལམ་དུ་མི་འགྲོ་བའི་སྐབས་བློ་སྦྱོང་གི་གྲོགས་བྱས་ནས་རྐྱེན་ངན་གྱིས་མི་འཕྲོག་པ་སོགས་ཀྱི་ཆེ་བ་དུ་མ་དང་ལྡན་ཟེར། ལྷག་པར་དུ་ཡང་ནི་སྙིགས་མ་ལྔ་ཤིན་ཏུ་བདོ་བའི་སྐབས་ལ་ང་རང་ཚོ་ཆོས་སྒོ་མི་ཐོན་པ། ནི་ཆོས་བྱེད་པ་ལ་བར་ཆད་ཞེ་དྲག་མང་པོ་ཡོད་རེད་པ། ཁ་སང་ཟེར་ནང་བཞིན་བྱས་ནས། དགེ་བཤེས་པོ་ཏོ་བ་གསུངས་པ་ནང་བཞིན་བྱས་ནས་སྙིགས་མ་ལྔ་ཤིན་ཏུ་བདོ་བའི་སྐབས་ལ་ཆོས་མི་བྱེད་པ་ལ་ནི་ཕན་ཐོགས་ཆེ་བ་དང་ཚེ་རིང་བ་དང་ནད་མེད་པ་དང་དེ་འདྲ་མང་པོ་ཡོང་གི་རེད་ཟེར། ཆོས་བྱེད་མཁན་ཚོ་ལ་དེ་ལས་ལྡོག་པ་བྱས་ནས་ཡོང་གི་རེད་གསུངས་པ་རེད་པ། དེ་ཡིན་ཙང་ནི་ཆོས་བྱེད་མཁན་ལ་སྙིགས་མ་ལྔ་ཤིན་ཏུ་བདོ་བའི་དུས་སུ་བར་ཆད་མང་པོ་ཞེ་དྲག་ཡོད་རེད། བར་ཆད་ཞེ་དྲག་ཡོད་རེད་ལ། ནང་གི་བར་ཆད་མང་པོ་ཞེ་དྲག་ཡོད་རེད། ད་ཆོས་བྱེད་མཁན་ཚོ་ལ། འོ་དེའི་གནས་སྐབས་དེ་ལ་ནི་བར་ཆད་ཚང་མ་ཐམས་ཅད་ནི་བློ་སྦྱོང་གི་ཆ་རྐྱེན་ལ་ཕར་བསྒྱུར་ཐུབ་པ་ཡིན་ན་ནི་བར་ཆད་ག་ཚོད་མང་བ་དང་རྐྱེན་ངན་ག་ཚོད་མང་བ་ཙམ་གྱིས་ཆོས་དེ་མང་རུ་མང་རུ་འགྲོ་གི་ཡོད་པ་རེད། སྙིགས་མ་ལྔ་ཤིན་ཏུ་བདོ་བའི་དུས་ལ་ནི་རྐྱེན་ངན་དེ་མཚོ་འཚོགས་པ་ཅིག་ནང་བཞིན་ཅིག་ཡོང་གི་རེད་པ། ཆུ་ལོག་ཆར་པ་བབས་པ་ནང་བཞིན་ཅིག་ནི་ཤུགས་ཆེན་པོ་ཞེ་དྲག་ཡོང་གི་རེད་པ། ཤུགས་ཆེན་པོ་ཡོང་བ་ཡིན་ཙང་དེ་རེ་རེ་ནས་ཕར་བཀག་གི་བསྡད་པ་ཡིན་ན་ཀུ་རེ་རིམ་གྲོ་ལ་སོགས་པ་དེ་ཚོ་བྱས་ནས་ཕར་བཀག་ཡིན་པ་ཡིན་ན་བཀག་ཐུབ་རེད་ཅེ་ན་ད་འགྲིག་གི་རེད། བཀག་ཐུབ་ཀྱི་མ་རེད་པ། ཁོ་མང་པོ་ཞེ་དྲག་ཡིན་ཙང་བཀག་མ་ཐུབ་རེད་པ། ཕྱི་ཡི་བར་ཆད་དང་ནང་གི་བར་ཆད། ཕྱི་ཡི་རྐྱེན་དང་ནང་གི་རྐྱེན་དེ་འདྲ་མང་པོ་ཞིག་གིས་ནི་ཆོས་བྱེད་སྙིང་མ་འདོད་པ། ཆོས་ལ་བར་ཆད་བྱེད་དེ་འདྲ་མང་པོ་ཡོང་གི་རེད་པ། ཨ་ནི་དེ་སོ་སོ་གིས་བས་དེ་བཀག་ཡ་གི་ཐབས་ཤེས་རྣམ་པ་སྣ་ཚོགས་བྱས་ནས་དཀའ་ལས་བརྒྱབ་ནས་བཀག་ཡ་མ་ཐུབ་པ་བྱས། དཀའ་ལས་ཁག་པོ་ཞེ་དྲག་ཡོང་གི་རེད་པ། དེ་ལས་ནི་ག་ཚོད་བྱུང་བ་དེ་གང་ག་ཆོས་ལ་ཕར་བསྒྱུར་བཞག་པ་ཡིན་ན། ཆོས་ལ་ཕར་བསྒྱུར་བཞག་པ་ཡིན་ན་ཁོ་རྐྱེན་ངན་རང་ཚོ་ག་ཚོད་མང་པོ་བྱུང་བ་ཡིན་ནའི་ཆོས་དེ་རྒྱ་ཆེ་རུ་ཆེ་རུ་འགྲོ་གི་རེད་པ། དེ་ཡིན་ཙང་བློ་སྦྱོང་གི་ཉམས་ལེན་དེ་མེད་པ་ཡིན་ན་སྙིགས་མ་ལྔ་ཤིན་ཏུ་བདོ་བའི་སྐབས་སུ་ནི་ཆོས་ཐག་ཆོད་པ་ཅིག་དང་ཆོས་སྒོ་ཐོན་པ་དེ་ཞེ་དྲག་ཁག་པོ་ཞེ་དྲག་རེད། བར་ཆད་མང་དྲགས་ཡིན་ཙང་ཆོས་ལ་བར་ཆད་ཆེན་པོ་བྱེད་ཡིན། ད་བློ་སྦྱོང་གི་མན་ངག་དེ་ཡོད་པ་ཡིན་ན་བར་ཆད་ཐམས་ཅད་གང་ག་ལམ་ལ་ཕར་བསྒྱུར་བྱས་ནས། རྐྱེན་ངན་ལམ་དུ་སློང་བར་བྱིན་གྱིས་རློབས་ཟེར་ཏེ་རྐྱེན་ངན་ལམ་ཁྱེར་ལ་འགྲོ་བ་རེད་པ། འོ་དེ་ཡི་ཕན་ཐོགས་ཆེན་པོ་ཞེ་དྲག་ཡོང་གི་རེད་ཟེར། རི་སྟེང་གི་ཆོས་དང་པོ་སྔོན་འགྲོ་དག་ལ་སྦྱོང་ཟེར་ནས་མགོ་དགུ་དེ་དེ་ཡོད་རེད་པ། དང་པོ་སྔོན་འགྲོ་དག་ལ་སྦྱོང་ཟེར་ཏེ་དང་པོ་དེ་བློ་སྦྱོང་མ་བྱས་པའི་སྐབས་དེ་ན་སྐྱེས་བུ་ཆུང་འབྲིང་གི་ལམ་གྱི་རིམ་པ་ལ་སྦྱོང་དགོས་རེད་ཟེར། དེ་སྐབས་འདིར་ང་ཚོ་ལམ་རིམ་བྱང་ཆུབ་ལམ་གྱི་རིམ་པ་དེ་ཡིན་ན་སྐྱེས་བུ་ཆུང་འབྲིང་གི་ལམ་དེ་བཤད་ཟིན་པ་ཡིན་ཙང་དེ་གོ་ཆོད་དགོས་རེད། དེ་ནི་ལམ་རིམ་ལས་བཤད་པ་དང་ཁྱད་མེད་པའི་བྱང་ཆུབ་ཀྱི་སེམས་གཉིས་སྦྱོང་བ་ལ་དོན་དམ་སེམས་བསྐྱེད་དང་ཀུན་རྫོབ་སེམས་བསྐྱེད་གཉིས་ཟེར། ད་དངོས་གཞི་དེ་ལ་བྱང་ཆུབ་ཀྱི་སེམས་སྦྱོང་བ་རེད། བྱང་ཆུབ་སེམས་གཉིས་སྦྱོང་བ་དེ་ལ་ཀུན་རྫོབ་སེམས་བསྐྱེད་དང་དོན་དམ་སེམས་བསྐྱེད་གཉིས་བྱས། ཐེག་ཆེན་གྱི་རིགས་ཀྱི་དབང་རྣོན་དག་གི་དབང་དུ་བྱས་ནས། སྔ་རབས་ཀྱི་ཁྲིད་ཡིག་རྣམས་སུ་དང་པོ་དོན་དམ་སེམས་བསྐྱེད་ཀྱི་སྒོ་ནས་བློ་སྦྱོང་བ་འདི་གསུངས་ཀྱང་། སྔོན་དུ་ཐབས་ཀྱི་ཆ་མ་བསྟན་པར་དོན་དམ་སེམས་བསྐྱེད་ཀྱི་བློ་སྦྱོང་ཚུལ་བཤད་ན་གྲུབ་ཆེན་གླང་པོ། གྲུབ་ཆེན་གླང་པོ་ཀོ་བ་པའི་ལོ་རྒྱུས་ལྟར་འགྲོ་བ་ཡང་སྲིད་པས། དེའི་ཚེ་ལས་ཡོངས་འཛིན་གྱི་ཕྱག་སྲོལ་ལྟར་དོན་དམ་སེམས་བསྐྱེད་ཀྱི་བློ་སྦྱོང་བའི་སྔོན་དུ་མི་བྱེད་པར། ཤེས་རབ་ཀྱི་ཕར་ཕྱིན་འོག་ཏུ་སྦྱོང་བའི་དོན་དམ་སེམས་བསྐྱེད་དེ་དང་སྦྲགས་ནས་འོག་གི་གསུངས་བཞག་གི་དེ་དངོས་གཞི་བྱང་ཆུབ་སེམས་གཉིས་སྦྱོང་བ་ཟེར་ཏེ་དོན་དམ་སེམས་བསྐྱེད་སྔོན་ལ་སྦྱང་བྱས་ནས་དེའི་རྗེས་སུ་ཀུན་རྫོབ་སེམས་བསྐྱེད་སྦྱོང་ཡ་དེ་འདྲ་ཡོང་གི་རེད་ཟེར། དེ་ནས་དེ་འདྲ་བྱས་པ་ཡིན་ན་འགའ་ཞིག་འགའ་ཞིག་ལ་ནི་ཕན་མི་ཐོགས་པ་དེ་འདྲ་ཡོང་གི་རེད་ཟེར། སེམས་བསྐྱེད་ལས་དང་པོ་བ་རྣམས་ལ་ཐོག་མ་ཉིད་ནས་ནི་སྟོང་པ་ཉིད་བསྟན་པ་ཡིན་ན་ནི་ཕན་མི་ཐོགས་པ་དེ་འདྲ་ཡོང་གི་རེད། དེ་ཡིན་ཙང་ཐོག་མ་ཀུན་རྫོབ་སེམས་བསྐྱེད་ལ་སྦྱངས་ནས་དེ་ནས་གཞི་ནས་དོན་དམ་སེམས་བསྐྱེད་ལ་སྦྱངས་པ་དེ་ཡོངས་འཛིན་ཡེ་ཤེས་རྒྱལ་མཚན་གྱི་ཕྱག་བཞེས་རེད། ཡོངས་འཛིན་ཡེ་ཤེས་རྒྱལ་མཚན་གྱི་བློ་སྦྱོང་ནི་དེ་འདྲ་ཡོད་རེད་བ། ཡོངས་འཛིན་ཡེ་ཤེས་རྒྱལ་མཚན་བློ་སྦྱོང་མང་པོ་ཞེ་པོ་ཅིག་གཏོང་རེད་བ། བློ་སྦྱོང་བདུད་རྩི་སྙིང་པོ་ཟེར་རྣམས་དང་བློ་སྦྱོང་བློ་བཟང་དགོངས་རྒྱན་ཟེར་ནས་ཤོག་བུ་445ཡིན་ན་ཅིག་ཡོད་འདུག་གི་ཅེས་དེ་འདྲ་འདུག་བ། དེ་ཡིན་ཙང་ཡོངས་འཛིན་ཡེ་ཤེས་རྒྱལ་མཚན་གྱི་གསུང་འབུམ་ལ་བློ་སྦྱོང་མང་བ་ཅིག་ནི་མེད་པ་རེད། མང་པོ་ཞེ་པོ་ཅིག་ཡོད་རེད། ཕྱག་སྲོལ་ལྟར་དོན་དམ་སེམས་བསྐྱེད་གཏོང་རྒྱུ་ཟེར་ཏེ་ཁ་སང་བཤད་ཚར་བ་ཡིན་སོང་ཞིང་། ཟླ་བོ་བུ་མོ་ཟེར་མཁན་དེ་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་དང་ཐུགས་རྗེ་གཅིག་ཏུ་གྱུར་པའི་སྔར་སོ་སོ་སྐྱེ་བོའི་གནས་སྐབས་སུ་བྲམ་ཟེ་གཅིག་ལ་ནི། ཕྲུ་གུ་ཁྱོན་ནས་མ་སྐྱེས་ཀྱི་མགོ་མ་ཐོན་ཞིང་བུ་ཁྱོན་བུ་ག་ཚོད་སྐྱེས་ནས་མགོ་མ་ཐོན་ཤི་འགྲོ་གི་ཞེས། དེ་འདྲ་ཅིག་མི་ཚང་གཅིག་ཡོད་ཡིན་པ་རེད། ད་མི་ཚང་དེ་གིས་བུ་གཅིག་ཡོད་དང་བུ་དགུ་ཐོན་ཆོ་ག་ལ་སོགས་པ་དེ་ཚོ་མང་པོ་ཅིག་མཛད་ནས་མཐར་དེ་ནས་བུ་གཅིག་སྐྱེ་གི་རེད་ཟེར་རྩིས་པ་ལ་རྩིས་བཞག་སྟེ། དེའི་བུ་མོ་ཟེར་ནས་མིང་བཏགས། རྗེས་མ་བུ་གཅིག་སྐྱེས་ཏེ་ཁོ་ལ་ནི་བྲམ་ཟེ་ཟླ་བོ་ཟེར་མཁན་དེ་ལ་བུ་གཅིག་སྐྱེས་ཏེ། ཁོ་བུ་མིང་བཏགས་པ་ཡིན་ན། མགོ་ཐོན་གྱི་མེད་འདྲ་འདུག་དེ་ནི་བུ་མོ་ཟེར་མིང་བཏགས་རེད་བ། བུ་མོ་ཟེར་མིང་བཏགས། ང་རང་ཚོ་མི་ཚོ་ཁ་ཤས་ཁ་ཤས་བུ་ཁྱོན་ནས་མགོ་མ་ཐོན་ཏེ་ཁྱི་སྐྱག་ཟེར་ནས་དེ་འདྲ་མིང་བཏགས་ཡོང་བ། བོད་ལ་ཡིན་ན་ཁྱི་སྐྱག་ཟེར་ཐོན་ཐལ། དེ་འདྲ་མིང་བཏགས་ཡ་དེ་མིང་ངན་པ་ཅིག་བཏགས་པ་ཡིན་ཙང་ནི། དེའི་རྟེན་འབྲེལ་གྱི་གནད་ཀྱིས་ནི་མགོ་ཐོན་པ་དེ་འདྲ་ཡོང་གི་རེད། འགའ་ཞིག་འགའ་ཞིག་ལ་ཤི་ལོ་ཟེར་ཡོང་བ། ཤི་ལོ་ཟེར་དེ་ཤི་ནས་ཡར་ལོག་པ་རེད། དེ་ཞེ་དྲག་ན་དེ་ཁོ་ལ་ནི་ཤི་ལོ་ཟེར་མིང་བཏགས་པ་ཡིན་ན་ཤི་ནས་ཡར་ལོངས་པ་ཡོང་གི་རེད། དེ་འདྲ་མིང་བཏགས་ཡ་དེ་འདྲ་ཡོད་རེད་བ། དེ་འདྲ་ཡིན་ཙང་ནི་ཟླ་བོ་བུ་མོ་དེ་ཟླ་བོ་བུ་མོ་ཟེར་དེ་ཡིད་ཀྱི་བུ་རེད་དེ། ཁོ་ལ་བུ་མོ་ཟེར་མིང་བཏགས། བུ་མོ་ཟེར་མིང་བཏགས་པ་ཡིན་ན་ཁོ་མགོ་ཐོན་གོ། འོ་དེ་ཡིན་ནི། ནང་བཤད་ཚུལ་ན། ནང་བཤད་ཚུལ་ན་ནི་རྒྱ་གར་ནང་ལ་ག་རེ་རེད་ཟེར་ན། བུ་ཟེར་མཁན་དེ་ཕ་གི་ལས་ཀ་ག་རེ་བྱས་པ་ཡིན་ན་བུ་ཡི་ལས་ཀ་དེ་བྱེད་དགོས་ཀྱི་རེད་བ། ཁོ་རང་སོང་ཤི་ཐོན་པ་བྱུང་ཚར་ཏེ་པ་ཕ་དེ་མེད་ཨ་མ་ནི་ཤི་ཚར་ཡིན་པ་རེད། ཤི་ཚར་ནས་པ་ཕ་ངོ་མ་ཤེས་པ་བྱས་ནས་ཨ་མ་ལ་སྐད་ཆ་དྲིས་ནས་ང་ཕ་ཡི་ལས་ཀ་ག་རེ་བྱེད་དགོས་རེད་ཟེར་དྲིས་དུས་ཁོ་ལ་ཕ་ནི་རྒྱ་མཚོའི་ནང་ལ་ནོར་བུ་ལེན་ག་འགྲོ་གི་དེ་འདྲ་ཡིན་པ་རེད། ནོར་བུ་ལེན་ག་འགྲོ་གི་ཡིན་ཟེར་ནས་བུ་དེ་ཧ་གོ་བྱས་ནས་ང་ཡང་ནོར་བུ་ལེན་ག་འགྲོ་གི་ཡིན་ཟེར་ཨ་མ་གིས་བཀག་ནས་མ་གཏོང་ཡིན་པ་རེད། རྒྱ་མཚོའི་ནང་ནོར་བུ་ལེན་ག་འགྲོ་དུས་ཁོ་ལ་ཚུར་ཡོང་བ་དང་མ་ཡོང་བ་བྱེད་ཀྱི་ཡིན་ན་ཚུར་མ་ཡོང་བ་དེ་མང་བ་རེད་བ། རྒྱ་མཚོའི་ནང་ལ་ཤི་བསྡད་ཀྱི་དེ་འདྲ་མང་པོ་ཞེ་དྲག་བྱུང་བ་རེད་བ། དེ་ཡིན་ཙང་ཨ་མ་ཡིས་ཤེས་ཀྱི་རེད། ད་ཨ་མ་ལ་བུ་གཅིག་མ་གཏོགས་མེད་པ་ཡིན་ཟེར། ད་ཤི་ན་ནི་ད་ཡང་རང་མ་རེད་བསམ་ནས་མ་གཏོང་བ་བྱས་ནས་ནོར་བུ་ལེན་ག་མ་གཏོང་ནས། ཨ་ནི་དེ་མ་ཡིན་པ་ལས་ཀ་གཞན་མ་དེ་འདྲ་བྱེད་ག་འགྲོ་དུས་ཁོ་ལ་ནི་ཁོ་ཚོང་རྒྱག་ག་འགྲོ་ནས་ཚོང་དཔེར་ན་རྒྱག་ག་འགྲོ་བྱས་ནས་ཨ་ནི་དོམ་ཚིགས་གཅིག་བཅོམ་པ་དང་གཉིས་བཅོམ་པ་དེ་འདྲ་གང་ག་ཨ་མ་ལ་བརྟེན་ནས་ལན་བདུན་བྱས་པ་དང་ཨ་མ་ལ་བརྟེན་ནས། མཐར་ཁོ་རང་ཚོང་རྒྱག་ག་འགྲོ་ཁྱེད་རོགས་པ་དེ་ཚོ་ཡིས་ཁྱོད་རང་ཨ་ནི་པ་ཕ་ནི་རྒྱ་མཚོའི་ནང་ནོར་བུ་ལེན་ག་འགྲོ་ངེས་རེད། དེ་ཡིན་ཙང་ཁྱོད་རང་ནོར་བུ་ལེན་ག་འགྲོ་དགོས་རེད་ཟེར་ནས་དེ་ཁོ་ཨ་མ་ལ་ཨུ་ཚུགས་བྱས་ནས་ང་རྒྱ་མཚོའི་ནང་གཏོང་རོགས་གྱིས། ནོར་བུ་ལེན་ག་གཏོང་རོགས་གྱིས་ཟེར། ཨ་མ་ཡིས་ཁྱོད་གཏོང་གི་མེད་ཟེར། ཞེ་དྲག་ཨུ་ཚུགས་བྱས་ནས་འགྲོ་གི་ཟེར་ལབ་སྟེ་ཨ་ནི་ཁོ་ཐོན་གྱི་བས་ཐག་བཅད་ནས་འགྲོ་རྒྱུ་བྱས་ཏེ་ཨ་མ་གིས་སྒོ་ཐེམ་པ་བཀག་ནས་སྒོ་ཐེམ་པ་ནང་ཉལ་བསྡད་ཡིན་པ་རེད། ཉལ་བསྡད་དེ་ཨ་ནི་ཁོ་ཨ་མ་མགོ་ལ་རྡོ་ལྕག་ཅིག་གཞུས་བྱས་ནས་ཨ་ནི་དོན་ཕྱིན་པ་རེད། དོན་ཕྱིན་བྱས་ནས་རྒྱ་མཚོའི་ནང་ནོར་བུ་ལེན་ག་འགྲོ་ཚོང་དཔོན་ཚོ་དང་མཉམ་དུ། ནོར་བུ་ལེན་ག་འགྲོ་ཐག་རིང་པོ་ཞེ་དྲག་འགྲོ་འདི་བྱས་ནས། འདི་བྱས་དུས་ཁོ་ལ་རྒྱ་མཚོའི་ནང་གྲུ་ཞིག་ནས། གྲུ་ཞིག་བྱས་ནས་རྒྱ་མཚོ་འོག་ལ་གྲུ་གྲུ་གཟིངས་མགོ་མཇུག་ལོག་བྱས་ནས་མི་གང་ག་རྒྱ་མཚོའི་ནང་ཤི་ནས། ཨ་ནི་ཁོ་འགའ་ཞིག་འགའ་ཞིག་ནི་གྲུ་གཟིངས་ཀྱི་ཆ་འཇོག་ཤིང་དང་དེ་འདྲ་ལ་འཐམས་བྱས་ནས་ཐར་གོ་རེད་བ། ཁོ་ཤིང་གཅིག་ལ་ཐུག་བྱས་ནས་ཕར་ཐར་ནས། ཨ་ནི་རྒྱ་མཚོ་གི་གླིང་ཕྲན་གྱི་ནང་སླེབས་ནས། གླིང་ཕྲན་གྱི་ནང་ཕར་འགྲོ་དུས་ཁོ་ལ་ཨ་ནི་ལྷ་ཡི་བུ་དང་བུ་མོ་འདྲ་བ་ཅིག་དཔེ་མི་སྲིད་ཕུན་སུམ་ཚོགས་པ་དེ་འདྲ་མང་པོ་ཞེ་པོ་ཅིག་མཐོང་བྱས་ནས། འོ་དེ་ཚོ་ཁྱོད་ལ་ཨ་ནི་ལོ་མང་པོའི་བར་དུ་ལོངས་སྤྱོད་ནས་བསྡད་ནས། ད་ལྟ་ཡང་ཁོ་འགྲོ་སྙིང་འདོད་བྱས་ནས་ཡང་ལུང་པ་གཅིག་ནས་གཅིག་ཏུ་འགྲོ་ནས་ལུང་པ་བདུན་བར་དུ་ཕར་བརྒྱུད་བྱས་ནས་འགྲོ་ནས། ལུང་པ་བདུན་བར་དུ་ཕར་འགྲོ་ནས་འགྲོ་དུས་ཁོ་ལ་ཨ་མ་ཁོ་རང་ཨ་མ་ལ་ནི་ཚོང་བརྒྱབ་ནས་གཏད་བཞག་མཁན་དེ་ཚོའི་ལས་ཀྱི་རྣམ་པར་སྨིན་པ་དེ་གང་ག་རྫོགས་ནས། ད་མཐར་མཐར་རེད་དུས་ཁོ་ལ་ནི་དེ་ ཉི་ཚེ་བའི་དམྱལ་བ་ཅིག་མཐོང་སྟེ། ཉི་ཚེ་བའི་དམྱལ་བ་ཨ་ནི་མགོ་ནང་ལ་རང་འཐག་བསྐོར་བསྡད་མཁན་ཅིག་རང་འཐག་གིས་བསྐོར་ནས་རང་འཐག་དེ་ནི་ཀླད་པ་ནང་ལ་མར་ཟུག་ནས་ཏོག་ཙམ་བསྐོར་ཏེ་བསྐོར་ལ། ཚ་བ་ཞེ་དྲག་ཅིག་བས་ན་ཚ་གཏོང་བྱས་ནས་ཁྲག་དང་ཆུ་སེར་ལ་སོགས་པ་མར་བདའ་བསྡད་མཁན། ཁྲག་དང་ཆུ་སེར་ལ་སོགས་པ་བདའ་ནས་སྨྲེ་སྔགས་འདོན་བསྡད་མཁན། བསམ་གྱིས་མི་ཁྱབ་པ་དམྱལ་བའི་དེ་འདྲ་ཅིག་ཏུ་མཐོང་བྱས་ནས། ད་དེ་ལ་སྐད་ཆ་དྲིས་ནས་ཁྱེད་རང་སྡུག་བསྔལ་དེ་འདྲ་མྱོང་དགོས་ག་རེ་རེད་ཟེར་ན། ང་སྐྱེ་བ་སྔོན་མ་ཨ་མ་མགོ་ལ་ནས་རྡོག་ལྕག་གཞུས་བྱས་ནས་དེ་སླེབས་སོང་ཟེར་དུས་སྐབས་ལ། ཁོ་ཡར་དྲན་གྱི་རེད་བ། ཁོ་ཡར་དྲན་ནས་དེ་མ་ཐག་པ་བས་ང་ཡང་དེ་ནས་ཨ་མའི་མགོ་ལ་རྡོག་ལྕག་གཞུས་ནས་ཡོང་པ་རེད། དེའི་ལས་ཀྱི་རྣམ་པར་སྨིན་པ་དེ་ཁྲིད་པ་རེད། ད་ལྟ་རང་ང་མྱོང་མི་ཡོང་སོ་སོ་ནས་འཇིགས་སྐྲག་ཅིག་སྐྱེས་པ་དང་དེའི་ལས་དེ་ལས་སད་ཐབས་བྱས་ནས་དེ་མ་ཐག་པ་ནམ་མཁའ་ནང་སྒྲ་ཅིག་བརྒྱབ་ནས། སྔར་མ་གོ་བ་དེའི་མགོ་ལ་འཁོར་ཤོག་ཟེར་ནས་སྐད་ཅིག་བརྒྱབ་པ་དང་མཉམ་དུ་ཅིག་བྱས་ནས་རང་འཐག་དེ་ཡར་འཕར་ནས་ཁོའི་མགོ་ལ་ཟུག་པ་རེད། ཁོའི་མགོ་ལ་ཟུག་ནས་དེ་ནས་བསྐོར་ནས་ན་ཚ་ཆེན་པོ་ཞེ་པོ་ཅིག་གཏོང་བ་རེད་བ། ན་ཚ་ཆེན་པོ་ཞེ་པོ་ཅིག་གཏོང་དུས་སྐབས་ལ་དེ་ནས་ཁོ་སྙིང་སྟོབས་ཆེན་པོ་ཞེ་དྲག་ཡོད་སོང་ཙང་། སྙིང་སྟོབས་ཆེན་པོ་ཡོད་སོང་ཙང་ང་དང་ང་ཞེས་བྱ་བ་དེ་ནི་ཨ་མ་ལ་གནོད་པ་བྱེད་མཁན་གྱི་དེ་ལྟ་བུ་མགོ་བོ་ན་དགོས་མཁན་ཚང་མ་ཐམས་ཅད་ཀྱི་མགོ་བོ་གི་ན་ཚ་ང་ཁོ་ལ་མེད་པར་ཤོག་བསམ་བསམ་འདྲ་མོ་བྱས་ནས། ཁོ་རང་གི་ན་ཚ་དེ་མགྱོགས་པོ་ཡར་དྲག་པར་ཤོག་བསམ་བསམ་འདྲ་མོ་མ་དགོངས་པ་བྱས་ནས། གཞན་གྱིས་ནི་དེ་དང་དེ་ཞེས་བྱ་བ་ལས་ཀྱི་འབྲས་བུ་དེ་ཚང་མ་ཐམས་ཅད་ང་ཐོག་ལ་སྨིན་པར་ཤོག་སོ་སོ། མི་གཞན་མ་ཚང་མ་ཡི་གོ་དེ་ང་ཆོད་པར་ཤོག་བསམ་བསམ་འདྲ་མོ་ཅིག་བློ་སྟོབས་དེ་ལྟ་བུ་ཞིག་སྐྱེས་དུས་སྐབས་ལ། ཨ་ནི་རང་འཐག་དེ་ནི་ཤིང་རྟ་འཁོར་ལོ་བདུན་ཙམ་གྱི་ནམ་མཁའ་ལ་ཡར་འཕགས་བྱས་ནས་ཁོ་ཚེ་འཕོས། ཁོ་ཤི་བྱས་ནས་དེ་30 རྩ 3 པའི་ལྷ་ལ་སྐྱེས་པ་དེ་འདྲ་བྱུང་ཡིན་པ་རེད། བྲམ་ཟེ་མཛའ་བོ་བུ་མོ་ཟེར་མཁན་དེ་ད་སྙིང་སྟོབས་ཆེན་པོ་དེ་ལྟ་བུ། གཞན་གྱི་སྡུག་བསྔལ་ཐམས་ཅད་རང་ཐོག་ལ་ལེན་པ་དང་རང་གི་བདེ་བ་ཐམས་ཅད་གཞན་ལ་སྤྲད་ཡས་ཀྱི་ནི། བདག་དང་གཞན་གཉིས་པོ་དེ་བརྗེས་པ་ཡིན་ཙང་ཨ་ནི་སྡུག་བསྔལ་དེ་ལྟ་བུ་ཡུན་རིང་མྱོང་མི་དགོས་བྱུང་། དེ་མ་གཏོགས་ཡུན་རིང་པོ་ཞེ་དྲག་མྱོང་དགོས་རེད་བ། འོ་དེ་བློ་སྦྱོང་གི་ཁུངས་དེ་དེ་རེད་ཟེར། སྟོང་རྒྱུད་དག་དང་གསུང་ཁུངས་སུ་ཡོད་པ། སྟོན་པ་ཐུགས་རྗེ་ཅན་སྔོན་སློབ་པ་ལམ་གྱི་གནས་སྐབས་སུ། བཏང་སྙོམས་ནས་བཟུང་སྟེ་ཡིད་འོང་གི་བྱམས་པ་ལ་མ་ཐོབ་ཀྱི་བར་དུ་ནི་ཚང་མ་ཐམས་ཅད་སྔོན་དུ་ཚོགས་ཚར་བ་བྱས། དེ་ནས་ལྷ་ཁྱོད་ལས་སྡུག་བསྔལ་ཕྲ་མོ་ཙམ་ཡང་མི་འདོད་ཅིང་ཞེས་གསུངས་ལྟར་གསུང་དགོས་པས། ད་ལྟ་རང་རེ་བྱས་ཏེ་ཀུན་ལ་ང་ཟེར་དུས་ཀུན་ལ་དཔེ་ཁབ་ཅིག་བཙུགས་པ་ཙམ་ཡང་ནི་བཟོད་ཀྱི་མ་རེད་བ། མི་གཞན་མ་ཅིག་ཁྱེད་རང་ལ་ཁབ་ཅིག་བཙུགས་དགོས་ཟེར་ན་ཨའོ་ང་ལ་མ་བཙུགས་ཀྱི་ང་ཚ་གི་རེད་བསམ་བསམ་འདྲ་མོ་དྲན་གྱི་རེད་བ། གཞན་གྱི་ལ་ནི་སྟ་རེ་ལ་སོགས་པ་དེ་ཚོ་བརྒྱབ་པ་ཡིན་ནའི་དེ་ཙམ་གྱིས་ནི་མི་བཟོད་པ་བྱེད་ཀྱི་མ་རེད་བ། འོ་དེ་ལྟ་བུ་ནི་བདག་ལ་གཅེས་པོ་དེ་ལྟ་བུ་ནི་རྩ་ནས་བྱེད་དགོས་མ་རེད་ཟེར། ག་རེ་རེད་ཟེར་ན་ནི། བདག་གཞན་གཉིས་ལ་ཁྱད་པར་དེ་ཙམ་ཆེན་པོ་ཡོད་མ་རེད་ཟེར། བདག་ཡང་བདེ་བ་འདོད་ཅིང་སྡུག་བསྔལ་མི་འདོད་པ་རེད་ལ། གཞན་ཡང་བདེ་བ་འདོད་ཅིང་སྡུག་བསྔལ་མི་འདོད་པ་ཁོང་གཉིས་གཉིས་ཀ་མཚུངས་པ་རེད་ཟེར། མཚུངས་པ་ཡིན་ཙང་རང་ཡང་བདེ་བ་འདོད་ཅིང་སྡུག་བསྔལ་མི་འདོད་པ་དེ་བཞིན་དུ་གཞན་ཡང་སྡུག་བསྔལ་མི་འདོད་ཅིང་བདེ་བ་འདོད་པ་ཡིན་ཙང་རང་གི་བདེ་བ་འདོད་པ་དེ་བཞིན་དུ་གཞན་གྱི་བདེ་བ་ཡང་འདོད་དགོས་ཀྱི་རེད། རང་སྡུག་བསྔལ་མི་འདོད་པ་དེ་བཞིན་དུ་གཞན་ལ་ཡང་སྡུག་བསྔལ་མི་འདོད་པ་བྱེད་དགོས་ཀྱི་རེད་ཟེར་ནས་ཨོ་ཐུགས་སུ་བསམ་བློ་གཏོང་རྒྱུ་རེད་ཟེར། དང་པོ་དེ་ལ་དེ་ཚང་མ་ཚོ་ལ་ཁྱད་པར་མེད་པ་ཡིན་ནའི་ཡིད་འོང་གི་བྱམས་པ་དང་སྙིང་རྗེ་གཉིས་པོ་དེ་ལ། བདག་གཞན་མཉམ་བརྗེ་ཡི་སྒོ་ནས་སྐྱེས་པ་དེ་དང་རྒྱུ་འབྲས་མན་ངག་བདུན་ཡི་སྒོ་ནས་སྐྱེས་པ་དེ་ཏོག་ཙམ་འདྲ་གི་མ་རེད་ཟེར། བྱམས་པ་དང་སྙིང་རྗེ་གཉིས་པོ་དེ་ལ་སྟོབས་ཆེ་ཆུང་ཁྱད་པར་ཡོད་རེད་ཟེར། དེ་གཉིས་ལ་ཁྱད་འདོད་ཚུལ་ཡང་དྲིན་དྲན་གྱི་སྐབས་སུ། ཨ་མ་ལ། དེ་ད་གཙོ་བོ་དེ་གཉིས་གཉིས་ལ་ཁྱད་པར་ཡོད་ཡང་དེ་དྲིན་དྲན་གྱི་སྐབས་སུ་དྲིན་དྲན་ཁྱད་པར་བ་ཡོད་པ་ཡིན་ཙང་དེ་བྱས་པ་རེད། དྲིན་དྲན་ཁྱད་པར་བ་རེད། རྒྱུ་འབྲས་མན་ངག་བདུན་ཡི་ནང་ནས་དྲིན་དྲན་པ་དེ་མ་བྱས་པའི་དྲིན་དྲན་ཚུལ་དེ་མ་གཏོགས་གཞན་ཡོད་མ་རེད་བ། ད་བདག་གཞན་མཉམ་བརྗེ་ཡི་གནས་སྐབས་སུ་དྲིན་དྲན་པ་དེ་ཡིན་ན་མ་བྱས་པ་དང་མ་བྱས་པའི་གནས་སྐབས་ཐམས་ཅད་དུ་དྲིན་དྲན་པ་དེ། མ་བྱས་པའི་གནས་སྐབས་སུ་ཡང་དྲིན་དྲན་ལ་མ་བྱས་པའི་གནས་སྐབས་སུ་ཡང་སེམས་ཅན་གྱི་དྲིན་དྲན་པ་དེ། དེ་ལ་བརྟེན་ནས་དྲིན་དྲན་དེ་གཞན་ལས་ཆེ་བ་དེ། དྲིན་དྲན་དེ། རྒྱུ་འབྲས་མན་ངག་བདུན་ཡི་དྲིན་དྲན་དེ་ལས་ཀྱང་ཆེ་བ་ཅིག་རེད། དེ་ནས་ཨ་མ་མ་བྱས་ཚུན་ཚོད་ཀྱི་སྐྱོན་སྒོ་དུ་མ་ནས་བསམས་པ་ནི་བླ་མ་མཆོད་པ་ལས་རང་ཉིད་གཅེས་པར་འཛིན་པའི་སྐྱོན་ནི་འདི། མི་འདོད་སྡུག་བསྔལ་བསྐྱེད་པའི་རྒྱུ་མཐོང་ནས་ཞེས་གསུངས་སོ། སྤྱོད་འཇུག་ལས་ཀྱང་ཇི་ལྟར་སྡུག་བསྔལ་ཇི་སྙེད་པ། དེ་ཀུན་བདག་བདེ་འདོད་ལས་བྱུང་ཞེས་དང་། འཇིག་རྟེན་དག་ན་འཚེ་བ་གང་ཡོད་དང་། སྦྱིན་དང་སྡུག་བསྔལ་ཇི་སྙེད་ཡོད་གྱུར། དེ་ཀུན་བདག་ཏུ་འཛིན་པ་ལས་བྱུང་ན། དྲིན་ཆེན་དེ་ཀུན་བདག་ལ་ཅི་ཞིག་བྱ་ཞེས་དང་། དེ་ཡི་རྩ་ཚིག་ལས་ཀྱང་ལེ་ལན་དོན་གྱིས་ཁྱོན་ནས་ཡོད་མ་རེད་བ། རང་གཅེས་པར་འཛིན་པ་དེ་ལ་བརྟེན་ནས་མི་འདོད་པའི་སྡུག་བསྔལ་ཐམས་ཅད་རང་ཐོག་ལ་བབས་པ་རེད་བ། དཔེར་ན་གཞན་གྱིས་མཚོན་གྱིས་གནོད་པ་ཡིན་ནའི་མཚོན། མི་ཡི་དོན་མིན་གྱིས་ནི་རང་ལ་མཚོན་གྱིས་ཕོག་པ་མ་རེད། མཚོན་གནོད་པ་དེ་ཡིན་ན་ཡང་རང་གི་ལས་ཀྱིས་བསགས་པའི་ལས་ཀྱི་འབྲས་བུ་དེ་རང་ལ་སྨིན་པ་ཞིག་རེད་བ། མཚོན་གྱིས་ཕོག་པ་དེ་ཡིན་ཟེར་ན། ད་ག་ནང་བཞིན་རང་དུག་ཅིག་ཟ་བྱས་ནས་བཙན་དུག་ལ་སོགས་པ་དེ་ཚོ་ཟ་བྱས་ནས་ཤི་བ་ཡིན་ན་ཡང་དུག་དེ་ནི་སྔོན་གྱི་ལས་ཀྱི་འབྲས་བུ་ཅིག་རང་གིས་སྨིན་འོང་རེད་མ་གཏོགས་རྒྱུ་མེད་རྐྱེན་མེད་ལས་རང་ཡང་དེ་ལྟ་བུ་བྱས་མ་རེད་བ། རང་གིས་རང་ལ་ལྷ་ཡིས་གནོད་པ་བྱས་པ་དང་ཀླུ་ཡིས་གནོད་པ་བྱས་པ་དང་མི་མ་ཡིན་གྱིས་གནོད་པ་བྱས་པ་དེ་འདྲ་ཡིན་ནའི་སྔོན་གྱི་ལས་ཀྱིས་བྱུང་བ་རེད་མ་གཏོགས་སྔོན་གྱི་ལས་བསགས་མེད་པ་ཡིན་ན་སེམས་ཅན་ཐམས་ཅད་རང་ལ་གནོད་པ་བྱེད་ཁ་ཡོང་པ་ཡིན་ནའི་རང་བདེ་བ་མ་གཏོགས་མི་འདོད་པ་གང་ཡང་ཡོང་མ་རེད་བ། སྡུག་བསྔལ་གང་ཡང་ཡོང་མ་རེད་བ། སེམས་ཅན་ཐམས་ཅད་ཚང་མ་རང་ལ་དགྲ་ལངས་བྱས་ནས་གདོང་བཙུགས་ཁ་ཡོང་གི་ཡིན་ནའི་རང་གི་ལས་མ་བསགས་ན་རང་གི་ལུས་ལ་གནོད་ཡ་ག་གེ་ཡོད་མ་རེད་བ། སྔོན་མ་སངས་རྒྱས་བཅོམ་ལྡན་འདས་ལ་བདུད་བྱེ་བ་མང་པོས་མཚོན་ཆ་ནི་སྟོང་ཕྲག་མང་པོ་འཕངས་ནས། རི་དེ་ཚོའི་མགོ་མཇུག་ལོག་ནས་མར་མགོ་མཇུག་ལོག་བྱས་ཏེ་སངས་རྒྱས་བཅོམ་ལྡན་འདས་སྐུ་ལ་མར་གཞུས་པ་རེད། སངས་རྒྱས་བཅོམ་ལྡན་འདས་ལ་གང་ག་མེ་ཏོག་ཤར་གྱི་མ་གཏོགས་མེ་ཏོག་གི་མཆོད་པ་ཕུལ་ཡོད་དེ་འདྲ་ཅིག་མ་གཏོགས། མཚོན་ཆ་གང་གིས་གནོད་པ་མི་འབྱུང་བ་དེ་རང་གིས་བསགས་པའི་ལས་དེ་མེད་པ་ཡིན་ཙང་དེ་བྱས་པ་རེད་བ། རང་གིས་བསགས་པའི་ལས་དེ། ལས་ཀྱི་འབྲས་བུ་མྱོང་ཡ་མེད་ཙང་ད་སངས་རྒྱས་བཅོམ་ལྡན་འདས་ལ་ནི་མེ་ཏོག་གི་མཆོད་པ་ལྟ་བུ་ཅིག་ལ་ཤར་འགྲོ་ཡ་དེ་འདྲ་བྱུང་བ་རེད་པ། དེ་ཡིན་ཙང་རང་ལ་ང་རང་ཚོ་གནོད་པ་གང་བྱུང་བ་ཐམས་ཅད་ནི་ལས་ལ་བརྟེན་ནས་བྱུང་བ་རེད། ལས་དེ་ག་རེ་རེད་ཟེར་ན་རང་གཅེས་འཛིན་དེ་གི་ལས་བསགས་ཆོག་རེད། རང་བདེ་བ་ཐོབ་འདོད་པ་དང་རང་སྡུག་བསྔལ་མི་འདོད་པ་དེ་ཡིས་བྱས་བྱས་ནས་ནི་དེའི་ལས་དེ་བསགས་བཅུག་པ་རེད་པ། རང་གཅེས་འཛིན་གྱི་བློ་དེ་མེད་པ་ཡིན་ན་ནི་ལས་དེ་བསགས་ཀྱི་མ་རེད་པ། ད་ག་ནང་བཞིན་དམྱལ་བ་ཡི་དྭགས་དུད་འགྲོ་དུ་སྐྱེས་པ་དེ་ཡི་ཚེ་ན་ཡང་དམྱལ་བ་ལ་ནི་རང་གི་སེམས་ཅན་གྱི་སྲོག་གཅོད་པ་དེ་རང་གཅེས་འཛིན་ཡོང་གི་རེད་པ། རང་གཅེས་འཛིན་ཤ་ཟ་སྙིང་འདོད་ནས་སེམས་ཅན་གྱི་སྲོག་གཅོད་བྱས་ནས་དེ་ནས་སྲོག་གཅོད་ཀྱི་ལས་དེ་བསགས། སྲོག་གཅོད་ཀྱི་ལས་དེའི་རྣམ་སྨིན་དེ་ལ་དམྱལ་བ་ན་སྐྱེ་བ་རེད་པ། ཡང་བསད་པ་འགའ་ཞིག་འགའ་ཞིག་ལ་དགྲ་བོ་བསད་པ་ཡོང་གི་རེད་པ། རང་གིས་མི་འདོད་པ་བསད་པ། ཡང་འབུ་སྲིན་ལ་སོགས་པ་དེ་ཚོ་བསད་པ། དེ་འདྲ་ཡང་རང་གཅེས་འཛིན་གྱི་དབང་གིས་བྱས་པ་རེད་པ། རང་གཅེས་འཛིན་དབང་གིས་ནི་ཁོ་ལ་མ་དགའ་ཅིག་བྱས་ནས་ཁོ་ཡི་སྲོག་དེ་བཅད། ཁོ་ཡི་སྲོག་དེ་བཅད་པའི་འབྲས་བུ་རྣམ་སྨིན་དེ་རང་ཐོག་ལ་སྨིན་དགོས་རེད་པ། དེ་དབང་གིས་ནི་རྣམ་སྨིན་དམྱལ་བ་རྣམ་སྨིན་ནི་སྐྱེ་ཡས་དང་། དེ་འདྲའི་ནི་སྡུག་བསྔལ་དེ་བྱུང་བ་རེད་པ། ཡི་དྭགས་ལ་སྐྱེ་ཡས་དེ་རང་སེར་སྣ་བྱས་ནས་བྱུང་བ་རེད་པ། སེར་སྣ་བྱེད་དགོས་ཡས་ག་རེ་རེད་ཟེར་ན། རང་གཅེས་པར་འཛིན་གཞན་ཡལ་བར་དོར་བྱས་ནས་གཞན་གྱི་རྒྱུ་ནོར་ལ་སོགས་པ་དང་ཟས་སྐོམ་ལ་སོགས་པ་དེ་དག་བལྟས་མ་བྲ་བ་བྱས་སེར་སྣ་བྱས་བྱས་ནས་སེར་སྣ་བྱས་པའི་འབྲས་བུ་ལ་ཡི་དྭགས་སུ་སྐྱེ་གི་རེད་པ། དེ་ཡི་དྭགས་སྐྱེ་ཡས་དེ་རང་གཅེས་འཛིན་ལ་བརྟེན་ནས་བྱུང་བ་རེད་པ། དུད་འགྲོ་ལ་སྐྱེ་ཡས་དེ་ནི་རང་གཞན་ལ་ཚིག་ངན་སྨྲ་བ་ལ་སོགས་པ། རང་གཅེས་པར་འཛིན་གཞན་ཡལ་བར་དོར་བྱས་ནས་ཚིག་ངན་སྨྲ་བ་ལ་སོགས་པ་དེ་དག་གི་དབང་གིས་ནི་བྱུང་བ་རེད་པ། གཞན་ཁྱད་དུ་གསོད་པ་ལ་སོགས་པ་དབང་གིས་བྱས་པ་རེད་པ། དེ་བློ་བཟང་དགོངས་རྒྱན་ནང་ལ་དེ་འདྲ་ཡོད་རེད་པ། མཐོ་རིས་དང་ཐར་པའི་སྲོག་བཅད་པའི་ཤན་པ་ལྟ་བུ་དང་བཅས་པ་རེད་ཟེར། རང་གཅེས་འཛིན་ཟེར་མཁན་དེ། བག་ཡངས་ཀུན་ཡིན་ཡོངས་སྤྱོད་ཡོད་གང་ག་ཚང་མ་ཐམས་ཅད་རང་གཅེས་འཛིན་བྱས་པ་རེད་པ། རང་གཅེས་འཛིན་བྱས་པ་རྐྱང་རྐྱང་རེད་མ་གཏོགས་གཞན་ག་གེ་ཡོད་མ་རེད་པ། དཔེར་ན་ཆ་བཞག་གི་ཡིན་ན་དཔོན་པོ་ཡིས་ཁྲིམས་རང་ལ་ཁྲིམས་གཏོང་བ་ལ་སོགས་པ་ཡང་རང་གཅེས་འཛིན་གྱིས་བྱུང་བ་རེད་པ། རང་ལ་ན་ཚ་བྱུང་བ་དེ་ཡང་རང་གཅེས་འཛིན་སྔ་མའི་ལས་ངན་པ་བསགས་བྱས་ནས་རང་ལ་ན་ཚ་བྱུང་བ་རེད་པ། དགྲ་ལ་འཇིགས་སྐྲག་ཆེན་པོ་བྱས་ནས་དགྲ་ཡིས་རང་གི་རྐུན་མ། རང་གི་དེ་ནས་རྐུན་མ་གིས་རང་གི་ཅ་ལག་འཕྲོག་འགྲོ་བ་ལ་སོགས་པ་དང་། ཁ་ཁ་བྱས་ནས་རྐུ་བ་ལ་སོགས་པ་དང་དེ་ཚོ་ཚང་མ་ཐམས་ཅད་རང་གཅེས་འཛིན་དེ་ཡིས་བཟོས་པ་རེད་པ་དང་། གྱོད་ཁ་གྱོད་དེ་རང་གཅེས་འཛིན་བྱུང་བ་རེད་པ། རང་རྒྱལ་ཁ་ཅིག་ཐོབ་རོགས་བྱས་ན་གཞན་ཕམ་རོགས་བྱས་ན་སོ་སོ་འདྲ་མིན་ཁ་གྱོད་ཅིག་རྒྱག་བྱས་ནས། ང་ལ་ག་ཡེ་དགོས་མ་རེད། ཁྱེད་རང་གིས་ག་རེ་གང་ག་བྱེད་ཤོག་ཟེར་ཅིག་བྱུང་བ་ཡིན་ན་དེ་ན་རང་གཅེས་འཛིན་ཡོད་མ་རེད། རང་གཅེས་འཛིན་མེད་ས་ད་དེ་ལྟ་བུ་སྡུག་བསྔལ་ཡོང་ཡ་ཁྱོན་ནས་ཡོད་མ་རེད། དཔོན་པོ་ཡི་ཁྲིམས་ཀྱི་འཇིགས་པ། དཔོན་པོ་ཡི་ཁྲིམས་ར་ནང་སླེབས་ནས་བཙོན་ཁང་ནང་བཅུག་དགོས་པ་དེ་ཡང་ནི་རང་གཅེས་འཛིན་བྱུང་བ་རེད། དོན་མེད་ཀྱི་བཙོན་ཁང་ནང་བཅུག་གི་མ་རེད་པ། དོན་དག་ཡོད་པ་ཅིག་བཙོན་ཁང་ནང་བཅུག་གི་རེད། དོན་དག་དེ་ག་རེ་རེད་ཟེར་ན་ཡང་ན་རྐུན་མ་རྐུ་བ་དང་ཡང་ན་རྒྱག་འདྲེ་བྱེད་པ་ཡང་ན་མི་བསད་པ། རྒྱལ་པོ་ཡི་ཁྲིམས་ཅིག་དང་འགལ་བ་རེད་པ། རྒྱལ་པོ་ཡི་ཁྲིམས་ཅིག་དང་འགལ་བཅུག་མཁན་དེ་རང་ཡི་ཡལ་བར་འཛིན་ནས་རང་ཡག་པོ་ཅིག་བྱེད་དགོས་བསམ་བསམ་འདྲ་མིན་བྱེད་བྱས་ནས་དེའི་དབང་གིས་རྒྱལ་པོ་ཡི་ཁྲིམས་ར་ནང་ཐུག་པ་རེད་པ། ད་ག་ནང་བཞིན་བྱས་ནས་མཐོ་ས་ནས་དམའ་ས། དཔེར་ན་རྒྱལ་བློན། རྒྱལ་ཁབ་ཀྱི་ནི་རྒྱལ་ཁབ་ནང་ཕན་ཚུན་འཁྲུག་པ་དང་བློན་པོ་ནང་ཕན་ཚུན་འཁྲུག་པ། དམའ་ས་ལ་ཆ་བཞག་གི་ཡིན་ན་འབངས་མི་ནང་ཕན་ཚུན་འཁྲུག་པ། གྲྭ་པ་གྲྭ་རྐྱང་ལ་ཆ་བཞག་གི་ཡིན་ན་གྲྭ་པ་གྲྭ་བཙུན་ནང་ཕན་ཚུན་རྒྱག་འདྲེ་ཤོར་བ། ཁ་རྩོད་ཤོར་བ། དེ་ཚོ་ཚང་མ་ཐམས་ཅད་རང་གཅེས་འཛིན་བྱེད་པ་རེད་པ། རང་ཡག་པོ་ཅིག་བྱེད་དགོས་བསམ་བསམ་འདྲ་མིན་བྱས་ནས་ང་གི་དེ་རེད། ཁྱེད་རང་གི་དེ་མ་རེད་ཟེར་ཨ་ནི་ང་ང་ཟེར་ཏེ་ཤུགས་ཆེ་རུ་ཆེ་རུ་འགྲོ་དུས་སྐབས་ལ་ཨ་ནི་ཕན་ཚུན་རྩོད་བྱེད། ཕན་ཚུན་རྩོད། དང་པོ་ཨ་ལས་ཁ་བཤད་རེས་བྱེད། གང་ཚོད་ཅིག་ཚེ་ལག་པ་ཡར་བཀྱག་རེས་བྱེད། ཨ་ནི་གཉིས་ཀ་ཡར་ལངས་རྒྱག་འདྲེ་བྱེད་དེ་འདྲ་ཡོང་གི་རེད་པ། དེ་འདྲ་ཡིན་ཙང་རང་གཅེས་འཛིན་དེ་མེད་པ་ཡིན་ན་དེ་ལྟ་བུ་ཅི་ཡང་ཡོང་གི་མེད་པ་རེད། ཅི་ཡང་ཡོང་གི་མེད་པ་རེད། ང་ད་ག་ནང་བཞིན་བྱས་ནས་ནི་ང་རང་ཚོ་རྐུན་མ་ཇག་པ་ཐ་ན་ནི་ཙི་ཙི་གིས་རང་གི་ལྟོ་ཁོག་བཏུས་པ་དེ་ཡང་རང་གཅེས་འཛིན་ལ་བརྟེན་ནས་བྱུང་བ་རེད། དུག་གིས་ཤི་བ་དང་ཟས་མ་འཕྲོད་པ་དེ་ཚོ་དུག་གིས་བསད་པ་མ་རེད། རང་གཅེས་འཛིན་གྱིས་ནི་ཟས་ཀྱི་ཟ་སྙིང་འདོད་སོང་ཙང་དུག་ཟ་ནས་དེ་ནས་ཤི་བ་རེད། དེ་ཡིན་ཙང་ནི་མཐོ་དམའ་ལ་ཆ་བཞག་གི་ཡིན་ན་འཇིག་རྟེན་གྱི་ལས་ཀ་ཆུང་ཆུང་ཅིག་ལས་གྲ་མ་འགྲིག་དོན་ཚང་མ་ཐམས་ཅད་རང་གཅེས་འཛིན་དེའི་འབྲས་བུ་རེད། རང་གཅེས་འཛིན་མེད་པ་ཡིན་ན་གྲ་མ་འགྲིག་དོན་དགོས་ཅི་ཡོད་མ་རེད། ཆོས་ལ་ཆ་བཞག་གི་ཡིན་ན་ནི་མཐོ་རིས་དང་ཐར་པའི་བདེ་བ་ལ་མ་འགྲོ་ཡས་ཀྱི་འོ་དེ་འདྲ་བས་འགྲོ་མ་ཐུབ་ཡས་དེ་ཡང་དེ་ནི་རང་གཅེས་འཛིན་དེས་བྱས་པ་རེད། དེ་ཡིན་ཙང་མཐོ་རིས་དང་ཐར་པའི་གི་ལམ་སྒོ་བཅད་མཁན་གྱི་ནི་ཤན་པ་ལྟ་བུ་ཅིག་རེད། སྲོག་བཅད་མཁན་གྱི་ཤན་པ་ལྟ་བུ་དེ་རང་གཅེས་འཛིན་དེ་རེད། ཉོན་མོངས་དུག་གསུམ་གྱི་སྐྱེས་པ་ལྟ་བུ་དེ་ཡང་རང་གཅེས་འཛིན་དེ་རེད། རང་གཅེས་འཛིན་དེ་ཡིན་ན་ནི་ཉོན་མོངས་དུག་གསུམ་གྱི་སྐྱེས་པ་ཅིག་ཁྱེར་བྱས་ནས་ནི་རང་གི་དགེ་རྩ་འཕྲོག་ཁ་ཡོང་མཁན་དེ། རང་གི་དགེ་རྩ་དེ་ནི་ག་རེ་སྐྱོང་དགོས་རེད་ཟེར་ན་ཁོང་ཁྲོ་གིས་སྐྱོང་དགོས་རེད་པ། ཁོང་ཁྲོ་བྱེད་ཆོག་གི་དེ་རང་གཅེས་འཛིན་བྱེད་རེད་པ། མི་གཞན་མ་གཅིག་ཚིག་གཅིག་ལབ་སོང་རང་ནད་མ་ཆགས་ཀྱི་ཁོང་ཁྲོ་ཅིག་ལངས་ཨ་ནི་རང་གི་དགེ་རྩ་དེ་སྐྱོང་། འོ་དེ་འདྲ་བྱས་པ་ཡིན་ཙང་ནི་ཆོམ་རྐུན་ལྟ་བུ་དེ་རང་གཅེས་འཛིན་དེ་རེད། མ་རིག་པའི་ཞིང་ལ་ས་བོན་ངན་པ་བཏབ་བྱས་ནས་ནི་འབྲས་བུ་སྨིན་འཇོག་མཁན་གྱི་བསོད་ནམས་མཁན་དེ་ཡང་དེ་ནི་རང་གཅེས་འཛིན་དེ་རེད། ད་ལྟ་ཡི་བར་དུ་ནི་འཁོར་བ་ནང་འཁོར་བཅུག་མཁན་དེ་རང་གཅེས་འཛིན་དེ་རེད་པ། ནི་མདའ་དང་དུག་དང་གྲི་ཁ་ལ་སོགས་པ། དཔེར་ན་མདའ་རྒྱག་པ་དང་། དུག་དེ་ནས་མདུང་བཙུགས་པ་དང་། ནི་གྲི་བཙུགས་པ་དང་། དེ་ཚོའི་ཐོགས་པའི་ཚུལ་ནི་ནི་སྐྱེ་ཚུལ་ནི་ཁྱི་བཞིན་ཐོག་ཏུ་རུ་བའི་བརྣབ་སེམས་ཀྱིས་ཟེར། དེ་དག་ཐམས་ཅད་ནི་ཁྱི་བཞིན་ཐོག་ཏུ་རུ་བ་བྱས་ནས་ཚོང་རྒྱག་ག་འགྲོ་བ་དང་། ནི་རྐུན་མ་ཇག་པ་ལ་འཛིང་ཁ་འགྲོ་བ་ལ་སོགས་པ་དང་། དེ་ཚོས་རང་གཅེས་འཛིན་རང་རྒྱལ་ཁ་ཐོབ་རོགས་བྱས་ན་སོ་སོ་རང་འགྲོ་གི་རེད་པ། ཚོང་རྒྱག་ག་འགྲོ་ཡས་དེ་རང་ཁེ་བཟང་ཅིག་རག་ན་བསམ་འགྲོ་གི་རེད་པ། མི་གཞན་ལ་སྐྱག་དྲི་བཅོ་ཡས་དེ་ཁོ་ཕམ་ནས་ང་རྒྱལ་རོགས་བྱས་ན་སོ་སོ་རང་བྱས་ནས་འགྲོ་གི་རེད་པ། ད་རང་གཅེས་འཛིན་གྱིས་གྲི་ཡི་ཁ་ལ་ཡང་རྒྱག་འགྲོ་གི་རེད་ཟེར། མདུང་གི་ཁ་ལ་ཡང་འགྲོ་གི་རེད་ཟེར། མེ་མདའ་ཁ་ལ་ཡིན་ནའི་རང་གཅེས་འཛིན་དེ་གིས་འགྲོ་ཐུབ་ཀྱི་རེད་བ། བྱང་མདོར་ན་བླ་མ་མཁན་པོ་ཕན་ཚུན་གྱི་ཐོག་ཏུ་ཡང་གཡུག་ཕོག་པའི་ཁྲེལ་མེད་གཞུང་ཉན་པོ་ཟེར། རང་གྱང་ར་སྤྲོད་བྱེད་ཀྱི་འདུག་ན་ནི། རང་གིས་བྱས་བཞག་བྱས་ཀྱི་ཉེས་པ་བྱེད་རོགས། རང་གིས་བྱས་བཞག་བྱས་ཀྱི་དཔེར་ན་ཉེས་པ་དེ་ཡིན་ན་བླ་མ་དང་རང་གི་མཁན་པོ་དེ་འདྲ་ཡི་སྐོར་ལ་གཡུག་གི་ཡིན་ནའི་གཡུག་ཐུབ་ཡ། ང་བྱེད་ཀྱི་མ་བྱེད་ཁོ་ཡིས་བྱས་པ་རེད་ཟེར་ནས། རང་གི་དགེ་རྒན་ཐོག་ལ་ཡིན་ན་ནི་ང་བྱེད་ཀྱི་མ་བྱེད་དགེ་རྒན་ཡིས་བྱས་པ་རེད་ཟེར་ན་ཕར་གཡུག་ཐུབ་ཀྱི། འོ་དེ་འདྲ་ཡི་གཞུང་ཉན་པོ་རེད་ཟེར། གཞུང་ཉན་པོ་ཟེར་འདི་ང་ཚོ་རྒྱུད་ཐག་ཉེ་བ། མི་གཞུང་སྒོ་རིང་པོ་མེད་པ་མི་རྒྱུད་ཐག་ཉེ་བ་དེ་འདྲ་ཟེར་བ། ངས་ཐོག་མེད་ནས་ལེན་པའི་ཡོན་ཏན་གང་གིས་ཡང་དོན་མ་འགྲུབ་པས་འདྲེ་མོ་ལག་སྟོང་གིས། འཁོར་བ་ཐོག་མ་མེད་པ་ནས་ད་ལྟ་ཡི་བར་དུ་ང་རང་ཚོ་ད་ག་ཙམ་ཞིག་མྱོང་ཚར་རེད། རང་དོན་ཟེར་དེ་ཅི་ཡང་སྒྲུབ་མ་ཐུབ་རེད་བ། ད་ལྟ་ཡི་བར་དུ་སྡུག་བསྔལ་རྐྱང་རྐྱང་མྱོང་བ་མ་གཏོགས་ཞིག་པ་འཁོར་བ་ལས་ཡར་ཐར་ཡས་དང་ངན་སོང་གི་སྡུག་བསྔལ་ལས་ཡར་ཐར་ཡས་ཀྱི་ཡོན་ཏན་ཟེར་མཁན་དེ་སྣ་ཁ་ཅི་ཡང་སྒྲུབ་མ་ཐུབ་པའི་འདྲེ་མོ་ལག་པ་སྟོང་པ་ཅིག་བྱུང་བ་རེད་བ། འོ་དེ་རང་གཅེས་འཛིན་བྱས་པ་རེད་ཟེར། རེ་དོགས་མེད་པ་ལ་རེ་དོགས་བྱེད་མཁན། མཐོང་མྱོང་དམན་སོང་ལ་ཕྲག་དོག་འཛིན་སེམས་ཁྱད་གསོད་བྱེད། བསྟོད་ན་འདྲེ་ཞིང་སྨད་ན་ཁྲོ་བ། འཇིག་རྟེན་གྱི་མི་ལེགས་པ་ཐམས་ཅད་འགོ་མཁན། མི་དགེ་ཐམས་ཅད་ཀྱི་འབྱུང་ཁུངས། ཐོག་མེད་ནས་རང་ཉིད་སྡུག་བསྔལ་ལ་འཇུག་མཁན། ཕུང་བྱེད་འུག་པའི་མགོ་ཅན་དང་འདྲ་བ་ཟེར། རང་གཅེས་འཛིན་ཡིན་པས་ཟེར། འུག་པ་ཟེར་མཁན་དེ་ང་རང་ཚོ་ལྟས་ངན་གྱི་བྱ་ཟེར་གི་རེད་བ། ལྟས་ངན་པ་གི་བྱ་ཟེར་བ་དེ་འུག་པའི་མགོ་ཅན་དེ་ནི་རང་གཅེས་འཛིན་དེ་རེད་ཟེར། རྟེན་རང་གི་སྙིང་དབུས་སུ་ཡོད་པ་ལ་སྐུ་དང་གཏོར་མ་བརྒྱབ་ན་དེ་ཡི་ཐོག་ཏུ་རྒྱག་དགོས་པ་ལ་ང་ཚོ་གཏོར་རྒྱག་གི་སྐབས་དགྲ་ཨ་ཤི་ཡིན་ཟེར་ནས་མ་རྒན་སེམས་ཅན་གྱི་སྟེང་དུ་གཏོར་རྒྱག་བྱེད་པ་མགོ་ནོར་བ་རེད་ཟེར། གཅེས་འཛིན་ལ་ལྟས་ངན་གྱི་འུག་མགོ་སྔོན་དང་བློ་སྦྱོང་ལ་གོང་བུའི་དགོངས་རྫོགས་ཀྱི་ཆོས་ཤིག་གསུངས་པའང་དེ་ཡི་གནད་ཀྱིས་ཡིན་ཟེར། རང་ཚོ་བྱས་ན་རང་གཅེས་འཛིན་ཀྱང་རང་གི་སྙིང་དུ་བཅུག་རང་གི་སྙིང་དུ་བཅུག་བྱས་ནས་དེ་ནས་ཕྱི་ཡི་དགྲ་དེ་ཚོ་ལ་དེ་ནས་གཏོར་མ་རྒྱག་པ་དེ་ཚོ་ཡིན་ན་བས་ནོར་བ་རེད་ཟེར། ཕ་མ་སྒྲུབ་པ་སྐོར་ལས་གཏོར་རྒྱག་རྒྱག་དུས་སྐོར་ལ་ནས་ཁོ་རང་གི་གཅེན་པོ་དེའི་མགོ་ལ་ཡར་རྒྱག་ཁ་འགྲོ་རུ་ཟེར་གྱི་ཡོད་ཨ། རང་གཅེས་འཛིན་དེ་ཡི་ནག་བཅོས་མཁན་དང་ཚ་བཅོས་མཁན་ཚང་མ་དང་གི་རང་གཅེས་འཛིན་དེ་གིས་བྱས་བཞག་ཟེར། དེ་ནས་བྲག་ཕུག་རང་བྱུང་པ་གིས་དེ་འདྲ་བྱས་ཡིན་ཟེར་ཡང་མ་གཏོང་རྒྱུ་བྱས་ཡོང་བ། སྔར་གཅོད་པ་ཞིག་གིས་བཙན་གྱིས་གནས་ས་ཁྲོད་ནས་བསྡད་པའི་ཁྲོད་ཀྱི་ཉིན་གཅིག་གཅོད་པས། སྦྱིན་བདག་གཉིས་འཐབ་རྩོད་བྱུང་བ་ན་གཅོད་པ་དེས་སྦྱིན་བདག་གཉིས་ལ་བར་འདུམ་བྱེད་པར་སོང་བས་སྦྱིན་བདག་གཅིག་གིས་མཚོན་ཕོག་པ་གཅོད་པ་ལ་ཐེབས་ཏེ་བསད་ཚུལ་བདག་གི་བླ་མ་རིན་པོ་ཆེས་གསུངས་ཟེར། དེ་གཅོད་གཏོང་མཁན་ཅིག་ཡོད་ཡིན་པ་རེད། གཅོད་གཏོང་མཁན་དེ་ནི་བཙན་གྱིས་གནས་ས་ཞིག་ཁྲོད་བྱས་ནས་བསྡད་པས། བཙན་གྱིས་དཔེར་ན་ང་རང་ཚོ་རྒྱལ་པོ་དང་བཙན་ཟེར་དེ་འདྲ་ཡོད་རེད་བ། བཙན་གྱི་གནས་ས་དེ་ནང་ལ་ནི་གཅོད་པ་དེ་བསྡད་བྱས་ནས་གཅོད་པ་དེ་བསྡད་བྱས་ནས་གཅོད་གཏོང་གི་ཡིན་པ་རེད། ད་བཙན་དེ་ལ་གནོད་ཀྱི་རེད་བ། བཙན་དེ་ལ་གནོད་བྱས་ནས་ནི་གཅོད་པ་དེ་ཉིད་ཀྱིས་ནི་སྦྱིན་བདག་གཉིས་པོ་དེ་འཐབ་རྩོད་བྱུང་ཞིང་རྒྱག་འདྲེ་རྒྱག་རེད། རྒྱག་འདྲེ་རྒྱག་དུས་སྐོར་ལ་ནི་གཅོད་པ་དེ་ཁོ་གཉིས་གཉིས་ཀ་སྦྱིན་བདག་ཡིན་པ་གཅིག་པ་རེད་བ། ནི་བར་འདུམ་བྱེད་ག་འགྲོ་དུས། བར་འདུམ་བྱེད་ག་འགྲོ་དུས་སྐོར་ལ་ནི་མཚོན་དེ་མི་གཉིས་པོ་དེ་མཚོན་རྩོད་རེས་བྱེད་དུས་སྐོར་ལ་གཅོད་པའི་མགོ་ལ་ཕོག་བྱས་ནས་ནི་ཤི་བ་རེད། དེ་ཡང་རང་གཅེས་འཛིན་གྱིས་བྱས་པ་རེད། རང་གཅེས་འཛིན་བྱས་པ་རེད་བ། ཁོ་ཡག་པོ་ཅིག་ཡོང་ཡའི་ཆེད་དུ་ནི་དེ་ལྟ་བུ་བྱས་པ་རེད་བ། དེ་ལྟ་བུ་དུས་ཤི་བ་ཐམས་ཅད་རྩ་བའང་ལས་རྩ་ཡང་རང་གཅེས་འཛིན་དེ་ཁོ་ན་ལ་ཐུག་ཅིང་སྤྱོད་འཇུག་ལས་ཀྱང་ཡིད་ཁྱོད་རང་དོན་བྱེད་འདོད་པས་བསྐལ་པ་གྲངས་མེད་འདས་བཞིན་དུ། མྱོང་བ་ཆེན་པོ་དེ་ལྟ་བུ་ཁྱོད་ཀྱིས་སྡུག་བསྔལ་འབའ་ཞིག་སྒྲུབ་ཟེར། ཞེས་གསུངས་པ་བཞིན་རང་རེ་འཁོར་བ་ཐོག་མེད་འཛིན་དེ་དང་བདག་འཛིན་ཟེར་མཁན་རེད་བ། ང་རང་ཚོ་བདག་གཅེས་འཛིན་ཟེར་མཁན་དེ་དང་བདག་འཛིན་ཟེར། སྤྱིར་བཏང་ནས་བཤད་ཡས་ཀྱི་བདག་འཛིན་ཟེར་མཁན་ཁོ་གཉིས་གཉིས་པོ་དེ་ངོ་མ་བྱེད་ཀྱི་ཡིན་ན་སོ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 ་རེད་དེ། བློ་སྦྱོང་གི་སྐབས་སུ་ཁོ་གཉིས་གཅིག་ལྟ་བུ་ཅིག་ལ་བཤད་དགོས་རེད་ཟེར། བདག་འཛིན་ཟེར་མཁན་དེ་དང་བདག་གཅེས་འཛིན་ཟེར་ག་རེ་རེད་ཟེར་ན། བདག་འཛིན་བཤད་དེ་ནང་ལ་ཡང་རང་གཅེས་འཛིན་ཟེར་མཁན་དེ་དང་བདག་འཛིན་ཟེར་མཁན་དེ་གཅིག་ལ་བཞག་བྱས་ནས་བཤད་འདུག་ང་། ང་རང་ཚོ་བློ་སྦྱོང་བྱེད་པའི་སྐབས་སུ་ལ་ཡང་ནི་ཁོ་གཉིས་གཅིག་ལ་བཞག་ནས་བཤད་པ་ཡིན་ན་གནད་དུ་འཁེལ་བ་དང་ཡག་པོ་ཡོང་གི་ཡིན་པ་རེད། ཁོ་གཉིས་གཅིག་ལ་བརྟེན་ནས་གཅིག་བསྡད་ཡོད་རེད་བ། བདག་འཛིན་ཟེར་མཁན་དེ་ག་རེ་ཟེར་ན་ང་ཚོ་གྱང་ལྟ་བུ་ཅིག་རེད། གྱང་དང་འདྲ་བ། གྱང་ལ་ནི་ཚོན་གཏོང་ནས་རི་མོ་ཅིག་བྲིས་ཀྱི་རེད་བ། འོ་དེའི་ཚོན་འདྲ་བོ་དེ་རང་གཅེས་འཛིན་དེ་རེད། བདག་འཛིན་དེ་གྱང་ལྟ་བུ་དང་རི་མོ་ལྟ་བུ་དེ་རང་གཅེས་འཛིན་དེ་རེད། མདོར་ན་དེ་གཉིས་ནི་ཉེས་པ་ཡི་སྐོར་གྱི་རྩ་བ། ཉེས་པ་ག་འདྲ་ཅིག་ཡོད་པ་ཡིན་ན་རང་ཉིད་བདེ་བ་ཅིག་འདོད་ཀྱི་ནི། ང་བདེ་བ་ཅིག་དགོས་དགོས་བསམ་བསམ་འདྲ་མོ་ཅིག་དྲན་གྱི་ནི། དེ་བློ་ཕུགས་ལ་བཞག་ནས་ལས་ཀ་བྱེད་ཚད་ཚང་མ་དང་བྱས་ནས་མཐར་སྡུག་བསྔལ་ཅིག་མ་གཏོགས་རྩ་ནས་ཡོང་ཡ་ཡོད་མ་རེད། རང་ཉིད་བློས་བཏང་ནས་རང་བདེ་བ་མི་དགོས་པ་བྱས་ནས་གཞན་གྱི་བདེ་བ་ཅིག་བསྒྲུབས་པ་ཡིན་ན་དེ་མཐར་ཕུགས་ལ་དེ་ནི་ཡག་ཅིག་མ་གཏོགས་ཡོང་གི་མེད་པ་རེད། དེ་ལྟར་རང་གཅེས་འཛིན་མ་ཐུབ་ན་ཅིས་མི་འབྱུང་བས། དེ་སྔོན་རང་ལ་སྡུག་བསྔལ་འབྱུང་བའི་ལས་རྩ། རྩིས་མ་གཅོད་པས་ལེགས་པར་འདུག་ད་ཕྱིན་ཆད་རྩིས་གཅོད་པས། རང་ཚོ་ཅི་རྩ་རྩིས་གཅོད་པས་རང་གཅེས་འཛིན་དེ་ལ་དགྲར་བལྟས་ཏེ་སྤོང་ཐབས་བྱ་དགོས་གསུངས། གསུམ་པ་གཞན་གཅེས་འཛིན་གྱི་ཡོན་ཏན་སྒོ་དུ་མ་ནས་གསུངས་པ་ནི་ཟེར། ད་དུང་པར་གསལ་ཏེ་ཚར་གཅིག་ད་རང་གཅེས་འཛིན་གྱི་སྒོ་དུ་མ་སྐྱོན་སྒོ་དུ་མ་ནས་གསུངས་པ་ཟེར། རང་གཅེས་འཛིན་སྐྱོན་སྒོ་དུ་མ་ནས་གསུངས་པ་ཟེར་ཏེ་སྐྱོན་བརྗོད་ནི་མང་པོ་ཞེ་པོ་ཅིག་ཡོང་བ། ཞེ་དྲག་མང་པོ་ཡོད་རེད་བ། དེ་ཡིན་ཙང་ང་རང་ཚོ་ཚེ་འདི་གི་ཏོག་ཙམ་གྱི་སྡུག་བསྔལ་ཕྲ་མོ་ཙམ་ཡན་ཆད་ནས་དམྱལ་བ་མནར་མེད་ཀྱི་སྡུག་བསྔལ་ཡན་ཆད་ཚང་མ་ཐམས་ཅད་རང་གཅེས་འཛིན་དེ་ཡིས་བྱུང་བ་ཤ་སྟག་རེད། རང་གཅེས་འཛིན་དབང་གིས་བྱུང་བ་མ་གཏོགས་ཁྱོན་ནས་ཡོད་མ་རེད། ཕར་བཙལ་ཁ་འགྲོ་དུས་སྐབས་ལ་ཐུག་ས་དེ་རང་གཅེས་འཛིན་དེ་ལ་ཐུག་དགོས། རང་གཅེས་པར་འཛིན་པ་ལ་བརྟེན་ནས་སྡུག་བསྔལ་ཐམས་ཅད་གང་ག་ཡར་འདྲེན་འོང་དགོས། གསུམ་པ་གཞན་གཅེས་འཛིན་གྱི་ཡོན་ཏན་སྒོ་དུ་མ་ནས་གསུངས་པ་ནི་ཞི་བ་ལྷས་འཇིག་རྟེན་བདེ་བ་ཇི། འོ་དེ། དྭགས་པོ་ཡི་དགོངས་པ་བྱས་ནས་དེ་ནས་སྐོང་གསོལ་གཞན་མ་གཏོང་བ་བྱས་ནས་བློ་སྦྱོང་ཚིག་བརྒྱད་འཁོར་ལོ་ཡི་དེ་བཙུགས་བྱས་ནས་སྐོང་གསོལ་གྱི་ཚུལ་ཡིན་པ་རེད། རང་གཅེས་འཛིན་དེ་ལ་ནི་རང་གཅེས་འཛིན་དགྲ་ལ་བལྟས་བྱས་ནས་སྐོང་གསོལ་གཏོང་དུས་སྐབས་ལ་མཐུ་རྒྱག་ཡ་ཚང་མ་ཐམས་ཅད་དེའི་ཐོག་ལ་རྒྱག་བྱས་ནས། འོ་དེ་བྱས་དུས་སྐབས་ལ་ནི་ཕན་པ་ཞེ་དྲག་ཡོང་གི་ཡིན་པ་རེད། འོ་དེ་འདྲ་བྱས་པ་ཡིས་བྱུང་བ་རེད་ཟེར། ད་མ་རྣམས་ཅི་བཟང་འདི་ལ་འགོད་པའི་བློ་ཟེར། དེ་ནས་གཞན་གྱི་བདེ་བ། དཔེར་ན་རང་ཡལ་བར་དོར་ནས་གཞན་གཅེས་པར་འཛིན་པ་ཡིན་ན། བདེ་བ་ནས་བདེ་བ། བདེ་བ་ནས་བདེ་བ་རྐྱང་རྐྱང་ཅིག་མ་གཏོགས་ཡོང་གི་མ་རེད། དཔེར་ན་ང་རང་ཚོ་སྲོག་གཅོད་སྤོང་བ་དེ་ཡང་། སྲོག་གཅོད་སྤོང་བ་དེ་ཡང་སེམས་ཅན་གཞན་ལ་སྲོག་གཅེས་པར་འཛིན་ནས་སྲོག་གཅོད་སྤོང་བ་རེད་བ། སེམས་ཅན་གཞན་གཅེས་པར་འཛིན་ཅིང་སེམས་ཅན་གཞན་གྱི་ཅ་ལག་རྐུ་བ་དེ་སྤངས་པ་རེད་བ། མ་བྱིན་ལེན་སྤངས་པ་རེད་བ། སེམས་ཅན་གཞན་གཅེས་པར་འཛིན་ཅིང་ནི་སེམས་ཅན་གཞན་གྱི་ཆུང་མ་ལ་ལོངས་སྤྱོད་པ་དེ་སྤངས་པ་རེད་བ། སེམས་ཅན་གཞན་གཅེས་པར་འཛིན་ཅིང་ནི་སེམས་ཅན་གཞན་མགོ་སྐོར་གཏོང་བ་དེ་སྤངས་པ་རེད་བ། སེམས་ཅན་གཞན་མགོ་སྐོར་མ་གཏོང་བ་བྱས་ན་དྲང་པོ་དྲང་བཞག་བྱེད་པ། སེམས་ཅན་གཞན་གཅེས་པར་འཛིན་ནས་གཞན་ལ་ཕྲ་མ་མི་བྱེད་པ་དང་། གཞན་གཅེས་པར་འཛིན་ནས་གཞན་ལ་ཚིག་རྩུབ་མི་སྨྲ་བ་དང་། གཞན་གཅེས་པར་འཛིན་ནས་གཞན་ལ་ང་རྒྱལ་མི་སྨྲ་བ། བརྣབ་སེམས་གནོད་སེམས་ལོག་ལྟ་ལ་སོགས་པ་མི་བྱེད་པ་ཚང་མ་ཐམས་ཅད་ནི། འབྲས་བུ་དེ་ལ་ག་རེ་སྨིན་གྱི་རེད་ཟེར་ན། དེ་ནི་ལྷ་མིའི་བདེ་བ་རྐྱང་རྐྱང་སྨིན་གྱི་རེད་བ། ངན་སོང་གི་སྡུག་བསྔལ་མྱོང་ཡའི་ཚོད་འདྲ་མིན་དེ་ལྷ་དང་མིའི་བདེ་བ་མྱོང་གི་རེད་བ། ཨ་ནི་གཞན་གཅེས་པར་འཛིན་ནས་སྦྱིན་པ་གཏོང་བ་ལ་དེ་ནི་རང་ལོངས་སྤྱོད་ཆེན་པོ་ཡོང་གི་རེད་བ། སྦྱིན་པ་ག་ཚོད་གཏོང་ཐུབ་པ་དེའི་འབྲས་བུ་དེ་ཡིན་ན་རང་ལ་ལོངས་སྤྱོད་ཆེན་པོ་ཡོང་གི་རེད་བ། སེམས་ཅན་གཞན་གཅེས་པར་འཛིན་ནས་ཚུལ་ཁྲིམས་སྲུང་བ་ལ་བརྟེན་ནས་ཚེ་འདི་ཡི་ནི་བདེ་འགྲོ་གི་ལུས་རྟེན་ཐོབ་པ་རེད་བ། དེ་ཚང་མ་ཐམས་ཅད་གཞན་གཅེས་པར་འཛིན་པ་ལ་བརྟེན་ནས་བྱུང་བ་ཤ་སྟག་རེད་བ། རང་ལ་སེམས་ཅན་གཞན་གྱིས་ནི་ཚིག་ལ་ཆ་འཇོག་བྱེད་པ་བདེན་པར་འཛིན་པ། དཔེར་ན་ཁོ་ཡིས་བཤད་པ་དེ་བདེན་པ་རེད་ཟེར་ཡ་ཡི་དེ་འདྲ་ཡོང་གི་འདུག་བ། འགའ་ཞིག་འགའ་ཞིག་མི་གཅིག་གིས་བཤད་ཟེར་ན་བས་སྐད་ཆ་ག་རེ་བཤད་པ་ཡིན་ནའི་ཆ་འཇོག་དགོས་ཀྱི་དེ་འདྲ་ཡོང་གི་འདུག་བ། དེ་ག་རེ་རེད་ཟེར་ན་སེམས་ཅན་གཞན་གཅེས་པར་འཛིན་ནས་མི་བསླུ་བ་མ་བྱེད་པ། གཞན་ལ་མགོ་སྐོར་མ་གཏོང་བ། སྐྱག་རྫུན་མ་བཤད་པ། འོ་དེ་ཡོང་གི་བྱུང་བ་རེད་བ། ཨ་ནི་སེམས་ཅན་གཞན་གཅེས་པར་འཛིན་ནས་གཞན་ལ་གནོད་སེམས་མི་བྱེད་པ་དེ་རང་ལ་ཕུན་སུམ་ཚོགས་པ་ཤ་སྟག་ཡོང་། རང་ལ་གནོད་སྐྱེལ་མི་ཡོང་བ་བྱས་ནས་ཕུན་སུམ་ཚོགས་པ་ཤ་སྟག་ཏོག་སུ་ཡོང་བ་དེ་ཚང་མ་ཐམས་ཅད་དེ་བྱུང་བ་རེད་བ། དེ་ཡིན་ཙང་གཞན་གཅེས་པར་འཛིན་པའི་བློ་དེ་ཡིན་ན་ནི། ད་ལྟ་རང་ལ་བདེ་བ་ཕྲ་མོ་ཅིག་དལ་འབྱོར་གྱི་མི་ལུས་ཐོབ་པ་ཡན་ཆད་ནས་སངས་རྒྱས་ཀྱི་གོ་འཕང་མན་ཆད་ཚང་མ་ཐམས་ཅད་གཞན་གཅེས་པར་འཛིན་པ་དེ་ལ་བརྟེན་ནས་བྱུང་བ་ཤ་སྟག་རེད། སངས་རྒྱས་ཀྱི་གོ་འཕང་དེ་ཡང་གཞན་གཅེས་འཛིན་ལ་བརྟེན་ནས་བྱུང་བ་རེད་བ། བྱང་ཆུབ་སེམས་དཔའ་ཚོ་ཡང་ནི་གཞན་གཅེས་འཛིན་ཤུགས་ཆེ་ཆུང་ཡོང་གི་རྒྱལ་སྲས་ཀྱི་སྤྱོད་པ་ལ་སློབ་པ་དེ་ཡང་། དེ་ནས་མྱོང་བས་ཞེ་དྲག་བྱུང་བ་རེད་བ། གཞན་གཅེས་པར་འཛིན་པ་དེ་ག་ཚོད་ཤུགས་ཆེ་བ་ཙམ་གྱིས་རྒྱལ་སྲས་སྤྱོད་པ་ལ་བློ་ཆེ་རུ་ཆེ་རུ་འགྲོ་ནས་སངས་རྒྱས་ཀྱི་གོ་འཕང་དེ་ལ་ཉེ་རུ་ཉེ་རུ་འགྲོ་རེད་བ། དཔེར་ན་སྔ་མ་རྒྱལ་བ་ཤཱཀྱ་ཐུབ་པ་སློབ་པ་ལམ་གྱི་གནས་སྐབས་སུ་རྒྱལ་སྲས་སྙིང་སྟོབས་ཅན་ཟེར་མཁན་དེ་ལ་སྐྱེ་བ་བཞེས་པའི་གནས་སྐབས་སུ་བྱང་ཆུབ་སེམས་དཔའ་འཇམ་དཔལ་དང་། དེ་ནས་བྱང་ཆུབ་སེམས་དཔའ་བྱམས་པ་ལ་སོགས་པ་དེ་ཚོ་རང་ལ་མཉམ་དུ་འཁོར་དུ་ཡོད་བཞིན་དུ་ཡོད་པ་དེ་ཡིན་ན་ནི་སེམས་ཅན་སྟག་མོ། སྟག་མོ་དེ་ནི་ཕྲུ་གུ་ལྔ་སྐྱེས་བྱས་ནས་ལྟོགས་ཤི་གིས་རང་གི་ཕྲུ་གུ་ཡང་ཟ་བར་བརྩམས་པ་དེ་ཡིན་ཟེར་ན་བྱང་ཆུབ་སེམས་དཔའ་གཞན་རྣམས་ཀྱིས་ཟས་འཚོལ་ཁ་ཕེབས་ནས། སེམས་ཅན་སྟག་མོ་རང་གི་ནི་ཕྲུ་གུ་ཡང་ཟ་བར་བརྩམ་གྱི་འདུག་དེ་ཡིན་ཙང་དེ་ཞེ་དྲག་སྙིང་རྗེ་དགོངས་བྱས་ནས། ཟས་འཚོལ་ཁ་ཕེབས་པ་རེད་བ། ཟས་འཚོལ་ཁ་ཕེབས་དུས་བར་དེ་རྒྱལ་སྲས་སྙིང་སྟོབས་ཅན་རང་ལ་ཡོད་པའི་ལུས་དེ་དེ་ལྟ་བུ་ཡོད་བཞིན་དུ་གཞན་ལ་འཚོལ་བ་མི་རིགས་བསམ་ནས་དེ་མ་ཐག་པ་ནས་སྟག་མོ་ལ་ལུས་བྱིན་པ་དེ་གཞན་གཅེས་པར་འཛིན་པ་དེའི་རྐྱེན་གྱིས་བྱུང་བ་རེད་བ། སྟག་མོ་ལ་ལུས་བྱིན་བྱས་ནས། སྟག་མོ་ལ་ལུས་བྱིན་བྱས་ནས་བྱང་ཆུབ་སེམས་དཔའ་གཞན་མ་ཚོ་ཟས་འཚོལ་བྱོན་ཚུལ་ཚུར་ཕེབས་དུས་སྐབས་ལ་ཨ་ནི་རྒྱལ་སྲས་སྙིང་སྟོབས་ཅན་དེ་དུས་སྐབས་ལ་དགོངས་པ་རྫོགས་ཚར་ཡོད་རེད་བ། གཤེགས་ཚར་རེད་བ། དེ་འདྲ་ཡིན་ཙང་གཞན་གཅེས་འཛིན་གྱི་སྙིང་སྟོབས་དེ་ལྟ་བུ་ཡོད་པ་ལ་བརྟེན་ནས། བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་དེ་ཡིན་ན་མཐུ་བྱས་པ་དེ་ཡིན་ན་རྒྱལ་བ་བྱམས་པ་མགོན་པོ་དེ་བས་ཀྱང་བསྐལ་པ་མང་པོའི་སྔོན་དུ་མཐུ་བྱས་པ་རེད་དེ། སངས་རྒྱས་ཀྱི་གོ་འཕང་ཐོབ་དུས་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་སྔོན་ལ་སངས་རྒྱས་པ་རེད་བ། གཞན་གཅེས་འཛིན་གྱི་ནི་བློ་ཇི་ཙམ་ཡོད་པ་དེ་ཙམ་གྱིས་དེ་ནས་ཚོགས་གཉིས་རྫོགས་པ་ལ་ལས་སླ། ཁ་སང་ཟེར་ནང་བཞིན་དུ་མི་ནག་མདུང་ཐུང་གིས་བསད་པ་རེད་བ། མི་ནག་མདུང་ཐུང་གིས་བསད་པ་དེ་རང་ཡལ་བར་དོར་ནས་གཞན་མི་ནག་མདུང་ཐུང་གཅེས་པར་འཛིན་པ་རེད་བ། མི་ནག་མདུང་ཐུང་མ་བསད་ན་མི་ནག་མདུང་ཐུང་ཡིན་ནི་མི་ཚོང་པ་མང་པོ་བསད་བྱས་ནས། ཚོང་པ་མང་པོ་གི་སྲོག་འཕྲོག་ནས་ཚོང་པ་མང་པོའི་གྱོང་རག་གོ། དེ་ལྟར་ཡང་གཅེས་པར་གཅེས་འཛིན། མི་ནག་མདུང་ཐུང་ཁོང་རང་ཡང་དེ་མ་ཐག་ཏུ་ཤི་བྱས་ནས་ཤི་ཚར་སོང་ན་དམྱལ་བ་མནར་མེད་ནང་འགྲོ་གི་རེད་བ། དམྱལ་བ་མནར་མེད་ནང་འགྲོ་ཡའི་ཚོད་འདྲ་མིན་དེ་ང་རང་རང་འགྲོ་གི་ཡིན་བསམ་ས་འདྲ་མིན་དྲན་བྱས་ནས། སྙིང་སྟོབས་ཆེན་པོ་དད་པའི་སྙིང་སྟོབས་ཆེན་པོ་དེ་མི་ནག་མདུང་ཐུང་བསད། མི་ནག་མདུང་ཐུང་བསད་ནས་རང་ཉིད་མི་ནག་མདུང་ཐུང་གི་ཚོད་དེ་དམྱལ་བ་མནར་མེད་ནང་འགྲོ་ཡས་ཀྱི་ཐག་བཅད་པ་རེད་དེ། དེ་མ་འགྲོ་བ་བྱས་བྱས་ནས་བསྐལ་པ་ཆེན་པོ་དགུ་ཡི་བར་དུ་ཚོགས་རྫོགས་ནས། ཚོགས་རྫོགས་པ་རེད་བ། ད་ཚོགས་རྒྱ་ཆེན་པོ་ཞེ་པོ་ཅིག་རྫོགས་པ་རེད་བ། དེ་ག་རེ་རེད་ཟེར་ན། གཞན་གྱི་སྲོག་བཅད་པ་རེད་དེ། སྙིང་སྟོབས་དེ་ལྟ་བུ་ཡོད་པ་ལ་བརྟེན་ནས་གཞན་གཅེས་འཛིན་གྱི་བློ་དེ་ལྟ་བུ་ཡོད་པ་ལ་བརྟེན་ནས་ཚོགས་བསགས་པ་ལ་མགྱོགས་རུ་མགྱོགས་རུ་བས། དེ་འདྲ་བྱུང་ཡིན་རེད། དེ་བྱུང་ཡིན་པ་རེད། དཔེར་ན་ཆ་བཞག་གི་ཡིན་ན་ང་རང་ཚོ་ཁ་སང་བཤད་པའི་ནང་བཞིན་གྲུབ་ཆེན་ནག་པོ་སྤྱོད་པ། གྲུབ་ཆེན་ནག་པོ་སྤྱོད་པ་དེ་དང་རང་གི་སློབ་མ་ཡིན་ན་ནི་སློབ་མ་ཐ་ཤལ། དགེ་ཚུལ་ཚེམ་བུ་བ་ཡོད་རེད་བ། དགེ་ཚུལ་ཚེམ་བུ་བ་ཡིན་ན་གྲུབ་ཆེན་ནག་པོ་སྤྱོད་པ་དེ་རང་གཅེས་པར་འཛིན་ནས་གཞན་ཡལ་བར་དོར་ནས། རྡོ་རྗེ་ཕག་མོ་སྤྲུལ་པ་བྱས་པའི་མཛུབ་མོ་དེ་ཆུ་བོ་གངྒཱའི་ཕ་རོལ་ཏུ་མ་སྐྱེལ་བའི་ཕྱིར་ནི་གཡུགས་བཞག་ནས་ཕེབས་པ་རེད་བ། གཡུགས་བཞག་ནས་ཕེབས་པ་ཡིན་ཙང་ནི་སངས་རྒྱས་ཀྱི་གོ་འཕང་མ་ཐོབ། ད་ག་རང་སངས་རྒྱས་ཀྱི་གོ་འཕང་ཐོབ་མ་ཐོབ་ཆགས་རེད། དགེ་ཚུལ་ཚེམ་བུ་བ་དེ་རང་ཡལ་བར་དོར་ནས་གཞན་གཅེས་པར་འཛིན་ནས། ད་མཛུབ་མོ་ཉམ་ཐག་པ་དེ་ལྟ་བུ་བྱས་ནས་ལྟོ་ཡང་མ་རག་བྱས་ནས་དེ་ལས་བཞག་དེ་ཆུ་བོ་ཕ་རོལ་ཏུ་ཕར་སྐྱེལ་བཞག་ན་དགའ་གི་རེད་བསམ་བསམ་བྱས་བྱས་ནས་དེ་ལ་སྐྱོགས་གྲུ་སྟོང་དེ་ཙམ་ཁྱོན་ནས་མེད་པ་བྱས་ཆོས་གོས་ནང་ལ་ཡར་བསྒྲིལ་ནས་ སྒལ་པ་ཁྱེར་ནས་ནི་ཕ་རོལ་ཏུ་ཕར་ཁྱེར་འགྲོ་དེ་ད་ག་རང་སངས་རྒྱས་ཀྱི་གོ་འཕང་ཐོབ་པ་དེ་འདྲ་བྱུང་བ་རེད་བ། བྱས་ཙང་རང་གཅེས་འཛིན་དང་གཞན་གཅེས་འཛིན་གཉིས་པོ་དེ་དེ་གཉིས་གཉིས་ལ་བལྟ་གི་ཡིན་ན་ཡང་ཧ་གོ་གི་ཡོད་པ། འཕགས་པ་ཐོགས་མེད་ནི་ལོ་12བར་དུ་རྒྱལ་བ་བྱམས་པ་མགོན་པོ་བསྒྲུབས་ནས་ཞག་མ་ཟད་པ་དེ། དེ་ནས་ཁྱི་རུ། ཁོག་སྟོད་དེ་ནས་ཁྱི་ཡིན་པ་ལ་ཁོག་སྨད་གང་ག་རུ་བྱས་ནས་འབུ་ཆགས་དེ་ཀས་དེ་འདྲ་ཅིག་ལ་སྙིང་རྗེ་དཔག་ཏུ་མེད་པ་སྐྱེས་ནས། དེ་གཞན་གཅེས་པར་འཛིན་པ་དེ་ཡི་སྙིང་སྟོབས་དེ་ལ་བརྟེན་ནས་དེ་མ་ཐག་པ་རྒྱལ་བ་བྱམས་པ་མགོན་པོ་ཞལ་གཟིགས་ནས་དོན་སྒྲུབ་ཐུབ་པ་དེ་འདྲ་བྱུང་བ་རེད་བ། བྱས་ཙང་གཞན་གཅེས་འཛིན་ཟེར་མཁན་དེ་ཡོན་ཏན་ཐམས་ཅད་ཀྱི་འབྱུང་གནས་ལྟ་བུ་དེ་ཡིན་པ་རེད། མདོར་ན་བྱིས་པ་རང་དོན་ཁོ་ན་དང་། མཐོང་བ་གཞན་དོན་འབའ་ཞིག་མཛད་པ་ཡི། སྐྱོན་དང་ཡོན་ཏན་གྱི་དབྱེ་བ་རྟོགས་པའི་བློ། བདག་གཞན་མཉམ་བརྗེར་འཛིན་པར་བྱིན་གྱིས་རློབས་ཟེར་དེ་ནང་བཞིན་བྱས་བྱས་ནས་ཐུབ་པ་སངས་རྒྱས་བཅོམ་ལྡན་འདས་དང་ང་རང་ཚོ་ཐོག་མ་མེད་པ་ནས་འདྲ་མཉམ་བྱས་ནས་ཡོང་བ་རེད་བ། ང་རང་ཚོ་ཡི་ཕ་ཡིས་བྱས་མྱོང་རེད། མ་ཡིས་བྱས་མྱོང་རེད། རང་གི་ཕྲུ་གུས་བྱས་མྱོང་རེད། བཟའ་མི་བཟའ་ཚང་བྱས་མྱོང་རེད། དགའ་པོ་སྙིང་པོས་བྱས་མྱོང་རེད། དགྲ་བྱེད་རེས་བྱས་མྱོང་རེད། ཕར་ཚུར་བསད་རེས་བྱས་མྱོང་རེད། ཐུབ་པ་སངས་རྒྱས་བཅོམ་ལྡན་འདས་དེ་ང་རང་ཚོ་འཁོར་བ་ཐོག་མ་མེད་པ་ནས་ཡོང་བ་འདྲ་འདྲ་རེད་དེ། ཐུབ་པ་སངས་རྒྱས་བཅོམ་ལྡན་འདས་ནི་རང་ཡལ་བར་དོར་ནས་གཞན་གཅེས་པར་འཛིན་པ་ལ་བརྟེན་ནས་རང་དོན་ཡང་མཐར་ཕྱིན། གཞན་དོན་ཡང་མཐར་ཕྱིན། སངས་རྒྱས་ཀྱི་གོ་འཕང་ཐོབ། རང་ཉིད་ཡིན་ན་ནི་ད་ལྟ་རང་དོན་ཡང་མཐར་མ་ཕྱིན། གཞན་དོན་ཡང་མཐར་མི་ཕྱིན་པའི་ཐོག་དེ་ལས་ཀྱང་སྡིག་པ་མང་པོ་ཞིག་བསགས་བྱས་ནས་ངན་སོང་གི་སྒོ་ཁ་ན་བསྡད་བྱས་ནས། དམྱལ་བ་མནར་མེད་ཀྱི་སྐྱེ་སྒོ་གཅོད་མི་ཐུབ་པ་བྱས་ནས་ལྟོགས་སུ་བསྡད་བསྡད་དེ། རང་གཅེས་པར་འཛིན་ནས་གཞན་ཡལ་བར་གཏོང་བ་དེ་ལ་བརྟེན་ནས་བྱུང་བ་རེད་བ་ད། དེའི་ཁྱད་པར་ལ་ལྟོས་ནས་ཤེས་ཀྱི་རེད་ཟེར། དེ་གཉིས་ཀྱི་ནི་ཁྱད་པར་ལྟོས་ཟེར་དུས་བྱུང་རྒྱུ་རེད། དེ་ནི། ཀུན་དགའ་ཟེར་མཁན་དེ་ང་ཚོ་རྒྱལ་དབང་ཟེར་མཁན་དེ་རྒྱལ་དབང་རིན་པོ་ཆེ། རྒྱལ་དབང་འཕྲིན་ལས་རྣམ་རྒྱལ་རང་ད་མ་རེད་དེ། རྒྱལ་དབང་ཟེར་མཁན་དེ་འབྲུག་པ་ཀུན་ལེགས་ཀྱི་སྐུ་མཆེད་རེད་བ། སྟོན་པ་ཐུགས་རྗེ་ཅན་གྱི་གཞི། སྟོན་པ་ཐུགས་རྗེ་ཅན་དང་འདྲ་བ་ཞིག་ཡོང་བར་ཤོག་ཟེར་ནས་ད་སྨོན་ལམ་ཡན་ཆད་ཡིན་ནའི་གཏོང་དགོས་པ། དཔེར་ན་རྒྱལ་སྲས་སྙིང་སྟོབས་ཆེན་པོ་ནང་བཞིན་བྱས་ནས་ང་རང་ཚོ་དེ་མ་ཐག་པ་ལུས་འཇིག་པ་ལ་སོགས་པ་དེ་འདྲ་ད་ཡོང་གི་མ་རེད་དེ། ཡིན་ན་དེ་ལྟ་བུ་ཡོང་བར་ཤོག་ཟེར་ནས་སྨོན་ལམ་ཚུལ་བཞིན་དུ་ཉམས་སུ་ལེན་དགོས་རེད། སྨོན་ལམ་གྱི་ཡོན་དུ་བྱས་ནས་ཉམས་སུ་བླང་ཟེར་དེ་འདྲ་ཡིན་པ་རེད་ད། གཞན་ཡང་། དེ་ནས། འབྲས་བུ་ཕུན་སུམ་ཚོགས་པ་སྐྱེ་བའི་གི་ཞིང་ས་ལྟ་བུ་ཡིན། ང་ཚོ་ཞིང་བཟང་པོ་ཅིག་ཡོད་པ་ཡིན་ན་ཞིང་བཟང་པོ་དེ་ལ་ཕར་ཉུང་ཉུང་ཅིག་ཤོར་བ་ཡིན་ན་ཚུར་མང་པོ་ཞེ་པོ་ཅིག་ཡོང་གི་རེད་བ། དེ་ནང་བཞིན་བྱས་བྱས་ནས་གཞན་གཅེས་འཛིན་དེ་ལ་ཡིན་ན་ཞིང་ས་དེ་དང་འདྲ་བ་རེད། ཕར་ཉུང་ཉུང་ཅིག་ཕར་བྱས་པ་ཡིན་ན་ཚུར་ཆེན་པོ་ཞེ་པོ་ཅིག་འབྲས་བུ་ཆེན་པོ་ཅིག་སྨིན་འོང་གི་རེད། ཡིད་བཞིན་གྱི་ནོར་བུ་དང་འདྲ་བ་ཟེར། ཡིད་བཞིན་གྱི་ནོར་བུ་ལ་ནི་སྤྲོ་བ་གསུམ་དང་ཆེ་བ་གསུམ་ལ་སོགས་པ་སོགས་བྱས་ན་སྨོན་ལམ་གང་བརྒྱབ་པ་དེ་འགྲུབ་ཀྱི་རེད་བ། འོ་དེ་ནང་བཞིན་བྱས་བྱས་ནས་སེམས་ཅན་ལ་བརྟེན་ནས་ཀྱང་དེ་ནས་སངས་རྒྱས་ཀྱི་གོ་འཕང་དེ་འགྲུབ་པ་རེད། སེམས་ཅན་གྱི་ས་རང་ཅག་ལ་ཨ་མ་བྱས་པའི་ཚུལ་དྲིན་ཆེན་པོ་བསྐྱངས་པ་མ་ཟད། ཨ་མ་མ་བྱས་པའི་གནས་སྐབས་ན་ཡང་དེ་དག་གི་དྲིན་ཁོ་ན་ཡང་རང་ཅག་འཚོ་བ་སྟེ། དཔེར་ན་རྩམ་པ་ཁོག་མ་གང་ཡང་དང་པོ་སེམས་ཅན་འགའ་ཞིག་གིས་རྨོན་པ་རྨོན་འདྲེད། འགའ་ཞིག་གིས་ཆུ་བཏང་། འགའ་ཞིག་གིས་ཆུ་ལྕག་བསྐོར་བ་སོགས་དཀའ་བ་དཔག་མེད་བྱུང་ཟེར། དཔེར་ན་ང་རང་ཚོ་རྩམ་པ་ཕོར་པ་གང་དེ་ལ་ནི་སེམས་ཅན་མང་པོ་ཅིག་དཀའ་ལས་བརྒྱབ་རེད་བ། ཆུ་ལྕག་བསྐོར་བ་ཟེར་དེ་ད་ང་རང་ཚོ་རྒྱ་གར་ནང་སྐྱེས་པ་དེ་ཚོ་ཡིན་ན་ཆུ་ལྕག་བསྐོར་བ་ཧ་གོ་མ་རེད། བོད་ལ་ཡིན་ན་ད་རེས་སང་ཉིན་ལུང་པ་ཁུག་ཀྱོག་ཁ་ཤས་ཁ་ཤས་ལ་ཆུ་ལྕག་བསྐོར་གི་འདུག་ལུང་པ་རྒྱ་ཆེ་ས་དེ་ཚོ་ནི་ད་ཆུ་ལྕག་བསྐོར་ཡོད་མ་རེད། གཡག་དང་བ་ཕྱུགས་དང་ཨ་ནི་དེ་ཚོ་སེམས་ཅན་ཚང་མ་ཐམས་ཅད་དེད་བྱས་ནས་མི་གཉིས་གསུམ་ཙམ་ཅིག་ཕྱི་ལོགས་འགྲོ་མ་ཆོག་ཅེས་དེ་སྐོར་ལ་ཆུ་ལྕག་བསྐོར་དགོས་རེད་བ། རྟ་ལྕག་གཞུ་གི་གཞུ་གི་བྱས། རྒྱུག་པ་གཞུ་གི་གཞུ་གི་བྱས་བྱས་ནས་སེམས་ཅན་དེ་ཚོ་སྡུག་སུ་གཏོང་བཅུག་བྱས་ནས་གཡོ་ལས་གཏོང་དགོས་རེད་བ། དེ་ལ་ཆུ་ལྕག་བསྐོར་བ་ཟེར་དགོས་རེད་བ། སྡོད་གནས་དེ་ཡང་སེམས་ཅན་གྱི་དྲིན་ཏེ་ཟེར། ད་ལྟ་གནས་ཁང་དེ་ཡང་སེམས་ཅན་གྱི་དྲིན་རེད། རང་གི་བསྡད་ས་གི་ཤག་དེ་ཡང་དེ་ནི་སེམས་ཅན་མང་པོ་ཅིག་དྲིན་ལ་བརྟེན་ནས་བྱུང་བ་རེད་བ། ཨར་པོ་རྒྱག་དགོས་རེད་བ། ཨར་པོ་རྒྱག་དུས་སེམས་ཅན་ག་ཚོད་དཀའ་ལས་རྒྱག་དགོས་རེད། སེམས་ཅན་འགའ་ཞིག་འགའ་ཞིག་གིས་རྔུལ་གཏོང་། འགའ་ཞིག་འགའ་ཞིག་གིས་ལུས་ཀྱི་དཀའ་ལས་རྒྱག་འགའ་ཞིག་འགའ་ཞིག་གིས་དེ་ནས་ལག་ཤེས་ལྟ་བུ་དེ་ཚོ་གིས་དེ་ནས་ལག་ཤེས་ཀྱི་ལག་རྩལ་སྟོན་བྱས་ནས་ཁང་པ་ནས་རྩིག་པ་བརྩིག་ཡས་དང་། རྡོག་མ་དང་ཀ་བ་ལ་སོགས་པ་ཚོ་བཟོ་ཡས་དང་ལྕང་གཏོང་ཡས་ལ་སོགས་པ་ཚོ་བྱེད། འགའ་ཞིག་གིས་ས་དེ་ཚོ་དབོར་འདྲེན་བྱེད། དེ་འདྲ་བྱས་ནས་བྱུང་བ་རེད་བ། ད་ལྟ་ང་རང་ཚོ་ཟ་དེ་གི་འབྲས་དེ་ཡིན་ནའི་ལམ་སང་འབྲས་ཆགས་ཡོད་མ་རེད་བ། ཐོག་མ་ནས་ཆུ་དཀྱིལ་ལ་ལྟོ་ཁ་འགྲོ་དུས་ཁོ་ལ་རྨོན་པ་རྒྱག་མཁན་གྱི་ནི་སེམས་ཅན་དེ་ཚོ་དཀའ་ལས་ག་ཚོད་ཡོད་རེད། མི་དེ་ཚོ་གི་ཆུ་དཀྱིལ་ལ་འགྲོ་ནས་འབྲས་བཙོ་ཁ་འགྲོ་དུས་ཁོ་ལ་ག་ཚོད་དཀའ་ལས་ཁག་དགོས་རེད། ཨ་ནི་བ་ཙ་བ་ལ་རྟ་བསྐོར་ཁ་འགྲོ་མཁན་དེ་ཚོ་དཀའ་ལས་ག་ཚོད་རྒྱག་ཡོད་རེད། བརྔ་ཁ་འགྲོ་མཁན་དེ་ཚོས་དཀའ་ལས་ག་ཚོད་རྒྱག་རེད། སྔར་ནས་གཡོ་ལས་བཏང་དུས་ཁོ་ལ་ཨ་ནི་འབྲས་སོག་རེད་མ་གཏོགས་འབྲས་ངོ་མ་མ་རེད་བ། ཡང་འབྲས་སོག་དེ་པགས་པ་བཤུ་དགོས་རེད་བ། ཨ་ནི་ཟ་ཆོག་ཆོག་འཐུང་ཆོག་ཆོག་བྱས་ན་རང་གི་ཁ་ལ་མ་སླེབས་ཀྱི་བར་དུ་སེམས་ཅན་སྟོང་ཕྲག་མང་པོ་ཅིག་གིས་དཀའ་ལས་རྒྱག་བྱས་ནས་དེ་ནས་བྱུང་བ་ཤ་སྟག་རེད་བ། འབྲས་དེ་ལ་བསམ་བློ་གཏོང་པ་ཡིན་ནའི་དེ་འདྲ་བྱུང་བ་རེད་བ། གང་ནང་བཞིན་བྱས་ན་ང་ཚོ་ཇ་ཕོར་པ་གང་འཐུང་པ་ཡིན་ནའི་མར་དེ་སེམས་ཅན་མང་པོ་ག་ཚོད་ཅིག་དཀའ་ལས་རྒྱག་རེད། ཐོག་མར་བ་ཕྱུགས་གསོ་མཁན་དེ་དཀའ་ལས་རྒྱག་ཡོད་རེད། བ་ཕྱུགས་ཁོ་རང་གིས་བཀའ་དྲིན་ཆེ་རེད། ཨ་ནི་བ་ཕྱུགས་དེ་ནས་ཉར་ཚགས་བྱེད་མཁན་དེ་བཀའ་དྲིན་ཆེ་བ་རེད། དེ་འོ་མ་བཞོ་མཁན་དེ་བཀའ་དྲིན་རེད། ཨ་ནི་ད་ག་ནང་བཞིན་བྱས་ན་མར་བཟོ་མཁན་དེ་བཀའ་དྲིན་རེད། བཙོང་ཁ་ཡོང་མཁན་དེ་བཀའ་དྲིན་རེད། དེ་ནས་མང་པོ་ཅིག་བཀའ་དྲིན་ལ་བརྟེན་ནས་རང་ས་མར་ཟ་རྒྱུ་བྱུང་བ་རེད། ཇ་འཐུང་རྒྱུ་བྱུང་བ་རེད་མ་གཏོགས་ལམ་སང་བྱུང་ཡ་ཡོད་མ་རེད་བ། དཔེར་ན་ཆ་བཞག་གི་ཡིན་ན་ང་རང་ཚོ་དངུལ་སྤྲད་ནས་མར་ཅིག་ཉོས་པ་ཡིན་ནའི་དངུལ་དེ་ཡང་སེམས་ཅན་གྱི་དྲིན་ལ་བརྟེན་ནས་བྱུང་བ་རེད་མ་གཏོགས་དངུལ་དེ་ད་ག་ཟེ་ང་རང་ཚོ་བཟོས་ཤེས་ཀྱི་མ་རེད་བ། ཕར་སྟེར་ཡས་ཀྱི་པེ་ཤ་དེ་སེམས་ཅན་མང་པོ་ཅིག་གིས་དཀའ་ལས་བརྒྱབ་ནས་རང་གི་ལག་ཏུ་བྱུང་བ་རེད་མ་གཏོགས་རང་གི་ལག་པ་ནང་ལ་དཔེར་ན་ཁ་སང་གསེར་ལམ་དང་གསེར་ཡིག་ཟེར་ནས་གསེར་ཡིག་ཟེར་མཁན་དེ་དང་པོ་སྤྱི་ཚོགས་ཉིད་ནས་ལག་པ་ནང་གསེར་གྱི་ཊམ་ཀ་ཅིག་ལེན་གྱིན་ཅིག་འོང་མཁན་དེ་འདྲ་ཡོད་རེད་བ། ཊམ་ཀ་ག་ཚོད་ལེན་པ་ཡིན་ན་ད་ག་ཡར་གཅིག་གིས་གཅིག་གིས་གཅིག་ཡོད་རེད་བ། དེ་འདྲ་ང་རང་ཚོ་ལ་ཡོད་མ་རེད་བ། ངས་གུར་དེ་ཡིན་ནའི་སེམས་ཅན་མང་པོ་ཞིག་དཀའ་ལས་བརྒྱབ་ནས་ཐགས་འཐག་མཁན་དང་། ཐོག་མར་པད་སྡོང་སྒྲིག་མཁན་དང་། དེ་ནས་སྲིན་བལ་བཟོ་མཁན་དང་དེ་ཚོ་མང་པོ་ཅིག་སྲིན་བལ་བཏབ་མཁན་ནས་བཟུང་སྟེ་རིམ་པ་བཞིན་དུ་སེམས་ཅན་པས་སྟོང་ཕྲག་འབུམ་ཕྲག་ཙམ་ཅིག་དཀའ་ལས་བརྒྱབ་བྱས་ནས་དེ་གུར་དེ་ལྟ་བུ་ཞིག་གྲུབ་པ་རེད་བ་ང་ཚོ། འོ་དེ་ཚང་མ་ད་ཅིག་སེམས་ཅན་གྱི་བཀའ་དྲིན་ལ་བརྟེན་ནས་བྱུང་བ་ཤ་སྟག་རེད་དེ་རེད་བ། དེ་ཡིན་ཙང་ནི་ང་རང་ཚོ་སེམས་ཅན་སེམས་ཅན་དེ་མར་སྐྱེས་པའི་གནས་སྐབས་སུ་བཀའ་དྲིན་ཆེ་བ་མ་ཟད་མར་མ་སྐྱེས་པའི་གནས་སྐབས་སུ་ཡང་བཀའ་དྲིན་བསྐྱངས་བཞག་བསྐྱངས་རྒྱུ་རེད་དེ་རེད། བདུན་ཚེ། ཡིད་སོང་ཚེ། ང་ཚོ་ཐེངས་གཅིག་གསོ་སྦྱོང་འགོ་དེ་ན་ཡིག་ཆུང་དེ་ན་གདུང་བ། གནས་སྐབས་ཀྱི་མཐར་ཐུག་གི་ནི། ཡིད་བཞིན་གྱི་ནོར་བུ་དང་འདྲ་བ་དེ་ནི་ཐོག་མཐའ་བར་གསུམ་དུ་གལ་ཆེ་བའི་དེ་ནི་མཛའ་བཤེས་ཀྱི་ཚོགས། ཟེར་ནས་སེམས་ཅན་དེ་ལ་དཔེ་ཞེ་དྲག་བསྟོད་བསྔགས་བརྗོད་བཞག་གི་དེ་ན་གདུང་བ་ད་སེམས་ཅན་དེ་དྲིན་ལ་བརྟེན་ནས་བྱུང་བ་རེད། དཔེར་ན་ང་རང་ཚོ་གཞི་ཡི་གནས་སྐབས་སུ་སེམས་ཅན་དྲིན་ལ་བརྟེན་ནས་གནས་བསྡད་པ་རེད་བ། གཞི་ཡི་གནས་སྐབས་སུ་ཟས་གོས་ལོངས་སྤྱོད་གནས་ཁང་ཚང་མ་དང་གི་སེམས་ཅན་སྟོང་ཕྲག་མང་པོ་ཁྲི་ཕྲག་མང་པོ་ཅིག་དྲིན་ལ་བརྟེན་ནས་བྱུང་བ་ཤ་སྟག་རེད་བ། སེམས་ཅན་མེད་པ་ཡིན་ན་ང་རང་ཚོ་ཉི་མ་གཅིག་བསྡད་ཐུབ་ཀྱི་ཡོད་མ་རེད་བ། སེམས་ཅན་འགའ་ཞིག་གིས་རང་གི་རོགས་པ་བྱེད། སེམས་ཅན་འགའ་ཞིག་གིས་གནས་ཁང་བྱེད། སེམས་ཅན་འགའ་ཞིག་གིས་ཟས་ཟ་ཡ་བཟོས། སེམས་ཅན་འགའ་ཞིག་གིས་གོས་གོན་ཡ་བཟོས། དེ་འདྲ་དེ་ཡང་སེམས་ཅན་རེ་རེ་གཉིས་རེ་ཙམ་མ་ཡིན་པ་སྟོང་ཕྲག་དང་འབུམ་ཕྲག་མང་པོ་ཅིག་གིས་དཀའ་ལས་བརྒྱབ་ནས་ནི་གོན་ཆོག་ཆོག་ཅིག་དང་ཟ་ཆོག་ཆོག་ཅིག་དང་རང་གི་ཁ་ནང་བླུག་ཆོག་ཆོག་ཅིག་ཆགས་རེད་བ། རང་གི་ཁ་ནང་བླུག་ཡ་དེ་སོ་སོ་ཡི་དཔེར་ན་ཟ་ཁང་ནང་འགྲོ་བ་ཡིན་ན་ཟ་ཁང་ནང་དངུལ་སྟེར་དགོས་འདུག་དེ་དངུལ་དེ་ང་རང་གི་རེད་བསམ་བསམ་བྱས་པ་ཡིན་ན་དངུལ་དེ་ཡང་ནི་རང་སེམས་ཅན་དྲིན་ལ་བརྟེན་ནས་བྱུང་བ་རེད་མ་གཏོགས་རང་ཉིད་ཀྱིས་བཟོས་ཤེས་མ་རེད་བ། དངུལ་དེ་རང་ཉིད་བཟོས་ཤེས་མ་རེད་བ། དེ་དཔེ་ཆ་དེ་སེམས་ཅན་དྲིན་ལ་བརྟེན་ནས་བྱུང་བ་རེད། ཉོ་ཡ་དེ་སེམས་ཅན་དྲིན་ལ་བརྟེན་ནས་བྱུང་བ་རེད། དེ་མེད་པ་ཡིན་ན་རང་གྲོད་ཁོག་རྒྱག་གི་མ་རེད་བ། གོས་གོན་ཡ་དེ་གོས་གོན་ཡ་མེད་པ་ཡིན་ན་རང་གིས་བསྡད་ཐུབ་ཀྱི་མ་རེད་བ། གོས་གོན་ཡ་དེ་སེམས་ཅན་དྲིན་ལ་བརྟེན་ནས་བྱུང་བ་རེད་བ། ཟ་ཡ་དང་གོན་ཡ་དང་འཐུང་ཡ་དང་ཚང་མ་ཐམས་ཅད་ག་རེ་བྱས་པ་ཡིན་ན་སེམས་ཅན་དྲིན་ལ་བརྟེན་ནས་བྱུང་བ་རེད། སེམས་ཅན་རོགས་པ་མེད་པ་ཡིན་ན་རང་གིས་བསྡད་ཐུབ་ཀྱི་མ་རེད་བ། ད་ལྟ་ནི་དལ་འབྱོར་གྱི་མི་ལུས་ཐོབ་པ་དེ་སེམས་ཅན་དྲིན་ལ་བརྟེན་ནས་བྱུང་བ་རེད་བ། དལ་འབྱོར་མི་ལུས་ཐོབ་པ་དེ་ཡིན་ན་སྐྱེ་བ་སྔ་མ་ཚུལ་ཁྲིམས་སྲུང་བ་ལ་བརྟེན་ནས་བྱུང་བ་རེད། ཚུལ་ཁྲིམས་སྲུང་ས་དེ་སེམས་ཅན་དམིགས་ཡུལ་དུ་བྱས་ནས་སྲུང་དགོས་རེད་མ་གཏོགས་གཞན་སྲུང་ཡ་མ་རེད་བ། ཚུལ་ཁྲིམས་དམིགས་ཡུལ་དུ་བྱས་ནས་སྲོག་གཅོད་སྤོང་། ཚུལ་ཁྲིམས་སེམས་ཅན་དམིགས་ཡུལ་དུ་བྱས་ནས་ནི་སྲོག་གཅོད་སྤོང་། སེམས་ཅན་དམིགས་ཡུལ་དུ་བྱས་ནས་མ་བྱིན་ལེན་སྤོང་། ལོག་ལྟ་སྤོང་། འོ་དེ་ཚོ་བྱས་ནས་མི་དགེ་བ་10་པོ་དེ་རིམ་པ་བཞིན་དུ་སེམས་ཅན་དམིགས་ཡུལ་དུ་བྱས་ནས་སྤོང་དགོས་རེད་བ། སེམས་ཅན་མེད་ན་མི་དགེ་10་པོ་གི་ཚུལ་ཁྲིམས་སྲུང་ཡ་ག་གེ་མི་འདུག་བ། དེ་ཙང་དལ་འབྱོར་མི་ལུས་ཐོབ་པ་དེ་ཡང་སེམས་ཅན་དྲིན་ལ་བརྟེན་ནས་བྱུང་བ་རེད། ད་ལྟ་ལོངས་སྤྱོད་འབྱུང་བ་དེ་སེམས་ཅན་གྱི་དྲིན་ལ་བརྟེན་ནས་བྱུང་བ་རེད། རང་གི་གཟུགས་བཟང་པོ་འབྱུང་བ་དེ་སེམས་ཅན་ལ་བཟོད་པ་སྒོམ་ནས་ཁོང་ཁྲོ་མ་བྱས་ཀྱི་བཟོད་པ་སྒོམ་པ་དེའི་འབྲས་བུ་རེད་བ། སེམས་ཅན་དམིགས་ཡུལ་དུ་བྱས་པ་བྱུང་བ་རེད། ཁ་སང་ཟེར་ཡ་ནང་བཞིན་རྣམ་སྨིན་ཡོན་ཏན་བརྒྱད་ལྡན་ཟེར་གྱི་འདུག་བ། རྣམ་སྨིན་ཡོན་ཏན་བརྒྱད་པོ་ཚང་མ་ཐམས་ཅད་སེམས་ཅན་དྲིན་ལ་བརྟེན་ནས་བྱུང་བ་མ་གཏོགས་སེམས་ཅན་ལ་བརྟེན་མི་དགོས་ཀྱི་ཅི་ཡང་ཡོད་མ་རེད། དེ་ལ་ང་རང་ཚོ་འཁོར་བར་གནས་པའི་གནས་སྐབས་སུ་ལ་སེམས་ཅན་དྲིན་ལ་བརྟེན་ནས་བྱུང་བ་རེད། མ་འོངས་པ་ནང་ལ་འཁོར་བ་ལ་མ་མཐར་ཕྱིན་ཆད་དེ་ལ་སེམས་ཅན་ལ་བརྟེན་དགོས་རེད་མ་གཏོགས་སེམས་ཅན་ལ་བརྟེན་མི་དགོས་ཀྱི་ཁྱོན་ནས་ཡོད་མ་རེད། འགའ་ཞིག་འགའ་ཞིག་ཨ་མ་བྱེད། འགའ་ཞིག་འགའ་ཞིག་པ་ཕ་བྱེད། འགའ་ཞིག་འགའ་ཞིག་སྤུན་ཀྱག་བྱེད། འགའ་ཞིག་འགའ་ཞིག་ཟས་སྤྲད། འགའ་ཞིག་འགའ་ཞིག་གོས་སྤྲད་ནས་ཨོ་ཏོ་སུ་བྱས་ནས་སྐྱེ་བ་ནས་སྐྱེ་བ་དེ་ནས་ཏོ་སུ་འགྲོ་དགོས་མ་གཏོགས་སེམས་ཅན་དང་ཁ་བྲལ་ནས་སྐད་ཅིག་མ་གཅིག་དང་ཉི་མ་གཅིག་ཡང་བསྡད་ཐུབ་ཁྱོན་ནས་ཡོད་མ་རེད། སྔ་མ་ཐོག་མ་མེད་པ་ནས་ད་ལྟ་ཡོད་པ་དེ་སེམས་ཅན་དྲིན་ལ་བརྟེན་ནས་བྱུང་བ་རེད། ད་ལྟ་ཡང་སེམས་ཅན་དྲིན་ལ་བརྟེན་ནས་འཁོར་བ་ནས་གནས་བསྡད་པ་རེད། མ་འོངས་པ་ན་ཡང་སེམས་ཅན་དྲིན་ལ་བརྟེན་ནས་འགྲོ་དགོས་ཡིན་ཙང་ནི་སྐྱེ་བ་ཐོག་མ་ནས་མཐའ་མ་ཐུག་གི་བར་དུ་སེམས་ཅན་དྲིན་ལ་བརྟེན་ནས་འགྲོ་དགོས་ཡིན་ཙང་ནི་གཞི་ཡི་གནས་སྐབས་སུ་སེམས་ཅན་དྲིན་ཆེ་བ། ལམ་གྱི་གནས་སྐབས་ལ་ཆ་བཞག་གི་ཡིན་ན་ང་རང་ཚོ་སོ་ཐར་གྱི་སྡོམ་པ། སོ་ཐར་གྱི་སྡོམ་པ་ཐོབ་ཡ་དེ་ཡང་སེམས་ཅན་དྲིན་ལ་བརྟེན་ནས་བྱུང་བ་རེད་བ། སེམས་ཅན་མེད་པ་ཡིན་ན་སོ་ཐར་སྡོམ་པ་ཐོབ་རྒྱུ་བྲལ་ཚར་བ། ཉེས་པ་ལྔ་སྤྲད་དགོས་རེད་བ། ཉེས་པ་ལྔ་སྤྲད་དེ་སེམས་ཅན་དམིགས་ཡུལ་དུ་བྱས་བྱས་ནས་ཉེས་པ་ལྔ་སྤྲད་བྱེད་དགོས་རེད་མ་གཏོགས་སེམས་ཅན་མེད་པ་ཡིན་ན་ཉེས་པ་ལྔ་སྤྲད་བྱེད་ཡ་ཡོད་མ་རེད་བ། ལྷག་པར་དུ་ཡང་ནི་མི་དགེ་10་པོ་གི་ཚུལ་ཁྲིམས་མེད་ན་སོ་ཐར་གྱི་སྡོམ་པ་དེ་ཐོབ་ཀྱི་མ་རེད་བ། མི་དགེ་10་པོ་གི་ཚུལ་ཁྲིམས་སྲུང་བར་བྱེད་པ་ལ་སེམས་ཅན་དྲིན་ལ་བརྟེན་ནས་བྱེད་དགོས་རེད་བ། དཔེར་ན་ང་ཚོ་དགེ་སློང་གི་ཡོ་བྱད་ལ་སོགས་པ་དེ་ཚོ་སྤྲད་པ་དང་དགེ་ཚུལ་གྱི་ཡོ་བྱད་ལ་སོགས་པ་དེ་ཚོ་སྤྲད་དུས་སྐབས་ལ་ཚང་མ་ཐམས་ཅད་ནི་སེམས་ཅན་ལ་གནོད་འཚེ་དེ་སྤང་གི་སྤང་གི་བྱས་ནས་བསམ་བློ་གཏོང་དགོས་ཀྱི་འདུག་བ། སེམས་ཅན་ལ་གནོད་འཚེ་སྤོང་བ་ལ། དེས་མཚོན་ནས་ཡོ་བྱད་གཞན་ཡང་སེམས་ཅན་ལ་མི་གནོད་པ་ཅིག་བྱེད་དགོས་སོ་ཟེར་ནས་མཁན་པོ་གིས་མར་བསྟན་དུས་སྐབས་ལ་ནི་སློབ་མ་མཁན་པོ། དགེ་སློང་སྒྲུབ་མཁན་དང་དགེ་ཚུལ་སྒྲུབ་མཁན་བསྒྲུབ་བྱ་དེ་ཡིན་ན་བསམ་བློ་དེ་འདྲ་འཁོར་དགོས་རེད་བ། དེ་ཡོ་བྱད་དེས་མཚོན་ནས་ཡོ་བྱད་གཞན་ཐམས་ཅད་ཡང་སེམས་ཅན་ལ་མི་གནོད་པ་བྱེད་དགོས་ཀྱི་འདུག་ང་རང་ཚོ་ཆོས་ལ་སྐྱབས་སུ་མཆི་བ་ཟེར་དུས་སེམས་ཅན་ལ་གནོད་པ་སྤང་དགོས་རེད་བ། སེམས་ཅན་ལ་གནོད་པ་མ་སྤངས་ན་ཆོས་ལ་སྐྱབས་སུ་མཆི་བ་སྐྱབས་འགྲོ་དེ་ཡོད་མ་རེད་བ། དེ་ཡིན་ཙང་ནི་སེམས་ཅན་དམིགས་ཡུལ་དུ་བྱས་བྱས་ནས་ཆོས་ལ་སྐྱབས་སུ་འགྲོ་བའི་སྐྱབས་འགྲོ་དེ་བྱེད་དགོས་ཀྱི་འདུག་བ། དེ་ཙང་ལམ་གྱི་གནས་སྐབས་སུ་ནི་སོ་ཐར་གྱི་སྡོམ་པ་ཐོབ་པ་དེ་སེམས་ཅན་དྲིན་ལ་བརྟེན་ནས་བྱུང་བ་རེད། ཉན་ཐོས་ཀྱི་ཚོགས་ལམ་ལ་ཞུགས་པ་དེ་ཡང་སེམས་ཅན་དྲིན་ལ་བརྟེན་ནས་བྱུང་བ་རེད། ཉན་ཐོས་ཀྱི་མཐོང་ལམ་ལ་ཞུགས་པ་དེ་ཡང་སེམས་ཅན་དྲིན་ལ་བརྟེན་ནས་བྱུང་བ་རེད། ལྷག་པར་དུ་ཡང་དེ་ནི་ང་རང་ཚོ་བྱང་ཆུབ་སེམས་དཔའ་ཡིན་ན་སྙིང་རྗེ་ཆེན་པོ་དེ་ཡང་སེམས་ཅན་དྲིན་ལ་བརྟེན་ནས་བྱུང་བ་རེད། སྙིང་རྗེ་ཆེན་པོ་ཐོག་མཐའ་བར་གསུམ་དུ་གལ་ཆེ་བ་རེད་བ། ཐོག་མ་ཡང་གལ་ཆེ་བ་རེད། བར་དུ་ཡང་གལ་ཆེ་བ་རེད། ཐ་མ་ཡང་གལ་ཆེ་བ་རེད། སྙིང་རྗེ་ཆེན་པོ་དྲིན་ཇི་ཙམ་ཆེ་བ་དེ་བཞིན་དུ་གལ་ཆེ་བ་དེ་བཞིན་དུ་སེམས་ཅན་དེ་ཡང་ཐོག་མ་གལ་ཆེ་བ་དང་བར་དུ་གལ་ཆེ་བ་དང་ཐ་མ་གལ་ཆེ་བ་རེད་བ། སྙིང་རྗེ་ཆེན་པོ་གལ་ཆེན་པོ་ཡོད་ན་ནི་སེམས་ཅན་གལ་ཆེན་པོ་ཡིན་པ་ཐག་རྦད་ཆོད་ས་རེད། སྡུག་བསྔལ་ཅན་གྱི་སེམས་ཅན་མེད་ན་སྙིང་རྗེ་ཆེན་པོ་སྐྱེ་ས་ཁྱོན་ནས་ཡོད་མ་རེད་བ། སྡུག་བསྔལ་ཅན་གྱི་སེམས་ཅན་གཅིག་ལ་དམིགས་ནས་སྐྱེ་དགོས་ཡིན་ཙང་ད་སེམས་ཅན་གྱི་བཀའ་དྲིན་ལ་བརྟེན་ནས་སྙིང་རྗེ་ཆེན་པོ་དེ་བྱུང་བ་རེད་བ། སེམས་ཅན་མེད་ན་སྙིང་རྗེ་ཆེན་པོ་ང་རང་ཚོ་ཡོང་ཐབས་བྲལ་ཚར་རེད་བ། ཡོང་ཐབས་བྲལ་བ་རེད། ས་ཐེག་པ་ཆེན་པོའི་ལམ་ལ་ཞུགས་པ་དེ་སེམས་ཅན་གྱི་བཀའ་དྲིན་ལ་བརྟེན་ནས་བྱུང་བ་རེད། ཐེག་པ་ཆེན་པོའི་ས་ལམ་གྱི་རྟོགས་པ་གོང་ནས་གོང་འཕེལ་དུ་གྱུར་པ་དེ་སེམས་ཅན་གྱི་བཀའ་དྲིན་ལ་བརྟེན་ནས་བྱུང་བ་མ་གཏོགས་སེམས་ཅན་མེད་ན་སྦྱིན་པའི་ཕ་རོལ་ཏུ་ཕྱིན་པ་ག་པར་རྫོགས་དགོས་རེད། ཚུལ་ཁྲིམས་ཕ་རོལ་ཏུ་ཕྱིན་པ་ག་པར་རྫོགས་ཀྱི་རེད། བཟོད་པའི་ཕ་རོལ་ཏུ་ཕྱིན་པ་ག་པར་རྫོགས་ཀྱི་རེད། སེམས་ཅན་མིན་ན་ཅི་ཡང་རྫོགས་ཡ་ཡོད་མ་རེད་པ། ཚང་མ་ཐམས་ཅད་སེམས་ཅན་གྱི་དོན་ལ་བརྟེན་ནས་བྱེད་དགོས་ཀྱི་རྐྱང་རྐྱང་རེད་ཡོད་རེད་པ། ཨ་ནི་ས་བཅུ། ས་དང་པོ་དང་ས་གཉིས་པ་དེ་ཚོ་གོང་ནས་གོང་འཕེལ་དུ་འགྲོ་ཡས་དེ་སེམས་ཅན་དམིགས་ཡུལ་དུ་བྱས་བྱས་ནས་རྟོགས་པ་གོང་ནས་གོང་འཕེལ་དུ་འགྲོ་བ་རེད་མ་གཏོགས་སེམས་ཅན་དམིགས་ཡུལ་དུ་མ་བྱས་པ་ལ་རྟོགས་པ་གོང་ནས་གོང་འཕེལ་དུ་འགྲོ་ཡས་ཅི་ཡང་ཡོད་མ་རེད། སངས་རྒྱས་ཁ་ལ་ག་ཡིན་ནའི་སེམས་ཅན་དམིགས་ཡུལ་དུ་བྱས་ནས་སངས་རྒྱས་དགོས་འདུག་ཨང་། རང་དོན་དོན་གཉེར་གྱི་འདོད་པ་དང་གཞན་དོན་དོན་གཉེར་གྱི་འདོད་པ་ཟེར་ནས་མ་གཏོགས་བློ་ཤུགས་ཆེན་པོ་དེ་འདྲ་སྐྱེ་དགོས་རེད་མ་གཏོགས་དེ་འདྲ་གང་ཡང་མེད་པ་བྱས་ནས་སངས་རྒྱས་ཀྱི་གོ་འཕང་ཐོབ་སྲིད་ཀྱི་མ་རེད་པ། སྔགས་ཀྱི་ལམ་ལ་འཇུག་པ་དེ་ཡང་སེམས་ཅན་དམིགས་ཡུལ་དུ་བྱས་ནས་འཇུག་དགོས་རེད་པ། སེམས་ཅན་དམིགས་ཡུལ་དུ་བྱས་བྱས་ནས་སེམས་ཅན་རེ་རེ་ཕྱིར་ཡང་མནར་མེད་པའི་མེ་ནང་བསྐལ་པ་རྒྱ་མཚོར་གནས་དགོས་ཀྱང་སྙིང་རྗེས་མི་སྐྱོ་བྱང་ཆུབ་མཆོག་བརྩོན་པས་ཟེར། སེམས་ཅན་གཅིག་གི་དོན་དུ་དམྱལ་བ་མནར་མེད་ནང་བསྐལ་པའི་བར་དུ་བསྐལ་པ་གྲངས་མེད་ནས་གྲངས་མེད་བར་དུ་གནས་དགོས་ཀྱང་ཟེར་ན་རང་གི་ཐོག་ནས་བཟོད་པ་ཞིག་ངེས་པར་དུ་དགོས་རེད་ཟེར་ལམ་རིམ་ཆེན་མོ་འདི་གསུངས་འདུག་བ། རང་གི་བློ་སྟོབས་དེ་ལ་བསྐལ་པ་ན་སེམས་ཅན་གཅིག་གི་དོན་དུ་དམྱལ་བ་མནར་མེད་ནང་ནས། ད་ལྟ་ཡན་ཆད་དེ་ལ། ད་ལྟ་ཡན་ཆད་དེ་ལ་ཉི་མ་གཅིག་ལ་བརྩིས་ནས་དེའི་རྩིས་ཀྱིས་ནི་ཟླ་བ་དང་ལོ་དང་ཨ་ནི་བསྐལ་པའི་བར་དུ་བརྩིས་ནས་བསྐལ་པའི་གྲངས་མེད་བར་དུ་ནི་དམྱལ་བ་མནར་མེད་ནང་གནས་དགོས་ཞེ་ན་རང་གི་བཟོད་སོ་སོ་རྣམས་སྙིང་སྟོབས་དེ་ལྟ་བུ་ཅིག་མེད་པ་ཡིན་ན་མྱུར་ལམ་ཚུད་པ་ཡིན་ན་མྱུར་ལམ་མ་རེད་ཟེར་དེ་རིང་འགྲོ་གི་རེད། དེ་སངས་རྒྱས་ཀྱི་གོ་འཕང་ལ་རིང་འགྲོ་གི་རེད་ཟེར་ན་ལམ་རིམ་ཆེན་མོ་ནས་ནན་ཏན་གསུངས་འདུག་བ། དེ་ལྟ་བུ་ནི་སྙིང་སྟོབས་ཅིག་ཡོད་པ་ཡིན་ན་དེ་ནི་མྱུར་ལམ་ཚུད་ནས། རང་གི་ངོས་ནས་དམྱལ་བ་མནར་མེད་ནང་དེ་ཡི་བར་དུ་གནས་ཀྱི་ཡིན་ན་གནས་ཐུབ་ཀྱི་འདུག་སྟེ། ཡིན་ན་ཡང་སེམས་ཅན་གྱི་ངོས་ནས་དེ་ལྟར་བཟོད་པ་མི་འདུག་སེམས་ཅན་དེ་དག་སྡུག་བསྔལ་ལས་ཡར་གྲོལ་བར་བྱེད་པ་ལ་སྐད་ཅིག་སྔ་ཕྱི་ཙམ་ཡང་དེ་ནས་སྔ་མ་ལྡོག་ཐུབ་པ་ཅིག་སྐད་ཅིག་ཕྱི་མ་དང་སྔ་མ་དེ་ག་རེ་ལ་ནས་ཡར་གྲོལ་བར་བྱེད་ཀྱི་ཡིན་ཟེར་ན་སྐད་ཅིག་སྔ་མ་དེ་ངེས་པར་དུ་ལྡོག་ཐུབ་པ་དེ་འདྲ་ཅིག་བློ་སྟོབས་ཅིག་སྐྱེ་དགོས་རེད། རང་གི་ངོས་ནས་ང་སྡུག་བསྔལ་མྱོང་སྙིང་འདོད་ཀྱི་མི་འདུག་སངས་རྒྱས་ཀྱི་གོ་འཕང་མགྱོགས་པོ་ཐོབ་ཀྱི་ཡིན་ཟེར་ན་ཨ་ནི་སངས་རྒྱས་ཀྱི་གོ་འཕང་ལ་རིང་འགྲོ་ཚར། ཉེ་རུ་འགྲོ་རྒྱུ་ཕར་ཚུར་བྱས་ནས་རིང་རུ་རིང་རུ་འགྲོ་དགོས་རེད། སྔགས་ལམ་ལ་ཞུགས་པ་དེ་དེ་སེམས་ཅན་གྱི་བཀའ་དྲིན་ལ་བརྟེན་ནས་ཞུགས་དགོས་འདུག་སྟེ། སེམས་ཅན་མེད་ན་སྔགས་ལམ་ལ་ཞུགས་ཡ་མི་འདུག་བྱང་ཆུབ་སེམས་དཔའི་སྡོམ་པ་དེ་ཡང་དེ་ཡང་སེམས་ཅན་དམིགས་ཡུལ་དུ་བྱེད་དགོས་རེད་བ། སེམས་ཅན་དམིགས་ཡུལ་དུ་བྱས་ནས་བྱང་ཆུབ་སེམས་དཔའི་སྡོམ་པ་ལེན་དགོས་རེད། སྔགས་ཀྱི་སྡོམ་པ་ལེན་པ་དེ་ཡང་སེམས་ཅན་དམིགས་ཡུལ་དུ་བྱས་ནས་ལེན་དགོས་རེད་བ། སེམས་ཅན་ཀུན་གྱི་དོན་བགྱིད་ཕྱིར། བདག་གི་སྡོམ་པ་མ་ལུས་བསྲུང་། མ་བསྒྲལ་བ་རྣམས་བདག་གིས་བསྒྲལ། མ་གྲོལ་བ་རྣམས་བདག་གིས་དགྲོལ། དབུགས་མ་ཆད་པར་དབུགས་དབྱུང་ཞིང་ཟེར་ཏེ་སེམས་ཅན་དམིགས་ཡུལ་དུ་བྱེད་ཀྱི་བྱེད་ཀྱི་བྱས་ནས་སྡོམ་པ་དེ་དག་ལེན་དགོས་རེད་མ་གཏོགས་སེམས་ཅན་དམིགས་ཡུལ་དུ་མ་བྱས་ན་སྡོམ་པ་ལེན་ཡ་ཡོད་མ་རེད་བ། ས་ལམ་གྱི་གནས་སྐབས་སུ་སེམས་ཅན་དེ་དྲིན་ཆེ་བ་རེད། གཞི་ཡི་གནས་སྐབས་སུ་དྲིན་ཆེ་བ་རེད། ལམ་གྱི་གནས་སྐབས་སུ་ཡང་དྲིན་ཆེ་བ་རེད། འབྲས་བུ་གནས་སྐབས་སུ་ཡང་དྲིན་ཆེ་བ་རེད། མཐར་མངོན་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་ཚར་སོང་ན་ཡང་ཕྲིན་ལས་འཇུག་ས་ཀྱི་ཡུལ་དེ་སེམས་ཅན་ལ་བརྟེན་ནས་འཇུག་དགོས་རེད་མ་གཏོགས་སེམས་ཅན་ཅི་ཡང་མེད་ན་ཕྲིན་ལས་ག་པར་འཇུག་ག་རེད། སངས་རྒྱས་ཀྱི་ཕྲིན་ལས་རྒྱུན་ཆད་ས་རེད་བ། སངས་རྒྱས་ཀྱི་ཕྲིན་ལས་རྒྱུན་ཆད་ཀྱི་མ་རེད། སངས་རྒྱས་ཀྱི་ཕྲིན་ལས་རྒྱ་ཆེན་པོ་རེད། ཉི་མའི་འོད་ཟེར་དང་མཚུངས་པ་རེད་ཟེར་སྐད་གྲགས་ཆེན་པོ་ཡོང་ཡ་དེ་སེམས་ཅན་བཀའ་དྲིན་ལ་བརྟེན་ནས་བྱུང་བ་ཡིན། སེམས་ཅན་མེད་ན་སངས་རྒྱས་ཀྱི་ཕྲིན་ལས་ཡོད་ཡ་ཡོད་མ་རེད། མཐར་མངོན་པར་རྫོགས་པའི་སངས་རྒྱས་ཚར་ནས་སེམས་ཅན་དྲིན་ལ་བརྟེན་ནས་གནས་དགོས་ཀྱི་འདུག་སེམས་ཅན་དྲིན་ལ་བརྟེན་ནས་ཆོས་ཀྱི་འཁོར་ལོ་བསྐོར་ཡས་དེ་སེམས་ཅན་དྲིན་ལ་བརྟེན་ནས་བསྐོར་བ། ད་བྱང་ཆུབ་སེམས་དཔའ་སེམས་ཉིད་སྙིང་སྟོབས་ཆེན་པོ་བས་སྐད་གྲགས་ཆེན་པོ་ཡོང་ཡ། སངས་རྒྱས་ཀྱི་ཞིང་ཁམས་ཐམས་ཅད་གང་ག་བས་སྐད་གྲགས་ཀྱི་གཡུར་དུ་ཁེ། རྒྱལ་སྲས་བྱང་ཆུབ་སེམས་དཔའ་སྙིང་སྟོབས་ཟེར་ན་ཧ་ལས་དགོས་པ་དེ་ཡང་སེམས་ཅན་དྲིན་ལ་བརྟེན་ནས་བྱུང་བ་རེད་མ་གཏོགས་སེམས་ཅན་མེད་ན་བྱང་ཆུབ་སེམས་དཔའ་ལ་སྐད་གྲགས་ཡོང་དགོས་ག་གེ་ཡོད། ཉན་རང་བས་བྱང་ཆུབ་སེམས་སྐྱེས་མ་ཐག་ནས་ཉན་རང་རིགས་ཀྱི་སྒོ་ནས་ཟིལ་གྱིས་གནོན་ཐུབ་ཡས་དེ་ཚོ་ཡང་སེམས་ཅན་དྲིན་ལ་བརྟེན་ནས་བྱུང་བ་ཤ་སྟག་རེད་བ། དེ་ཡིན་ཙང་གཞི་དང་ལམ་དང་འབྲས་བུ་གནས་སྐབས་ཚང་མ་ཐམས་ཅད་མེད་དུ་མི་རུང་བ་མཛའ་བཤེས་ཀྱི་ཚོགས་ལྟ་བུའོ་ཟེར་ནས། ཐེག་ཆེན་སེམས་སྦྱོང་མགོ་དེ་ནས་གསུངས་འདུག་བ། དེ་ཚིག་དེ་ནུས་པ་ཆེན་པོ་ཞིག་ཡོད་རེད། དཔེ་མི་སྲིད་ནུས་པ་ཆེན་པོ། ང་ཚོ་བསམ་བློ་གཏོང་གི་ཡིན་ན་གཞི་ཡི་གནས་སྐབས་སུ་བཀའ་དྲིན་ཆེ་བ། ལམ་གྱི་གནས་སྐབས་སུ་བཀའ་དྲིན་ཆེ་བ། འབྲས་བུ་གནས་སྐབས་སུ་བཀའ་དྲིན་ཆེ་བ། དེ་ཡིན་ཙང་སེམས་ཅན་རྣམས་དང་རྒྱལ་བ་ལས། སངས་རྒྱས་ཆོས་འགྲུབ་འདྲ་བ་ལ་ཟེར་གྱི་འདུག་བ། སེམས་ཅན་དང་སངས་རྒྱས་གཉིས་པོ་དེ་གཉིས་ཀ་ལ་བརྟེན་ནས་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་རེད། སངས་རྒྱས་ཀྱི་གོ་འཕང་ཐོབ་པ་དེ་འདྲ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 ་རེད་དེ། སེམས་ཅན་ལ་ནི་མཆོད་པ་མ་ཕུལ་བྱས་ནས་སངས་རྒྱས་གཅིག་པུ་ལ་མཆོད་པ་ཕུལ་བ་དེ་ལུགས་སྲོལ་ག་རེ་རེད། སངས་རྒྱས་ལ་མཆོད་དགོས་ཀྱི་ཡིན་ན་སེམས་ཅན་ལ་ངེས་པར་དུ་མཆོད་དགོས་ཀྱི་རེད། བཀའ་དྲིན་ཆེ་ན་ཆེ་མཉམ་རེད་ཟེར། སངས་རྒྱས་དང་སེམས་ཅན་གཉིས་པོ་དེ་བཀའ་དྲིན་ཆེ་ན་ཆེ་མཉམ་རེད། སངས་རྒྱས་ལ་ནི་རྩ་ཆེན་པོ་བྱེད་དགོས་ཀྱི་ཡིན་ན་ཁྱོད་སེམས་ཅན་ལ་རྩ་ཆེན་པོ་བྱེད་དགོས་པ་དེ་ཤོད་མི་དགོས་རེད། འོ་དེ། སེམས་ཅན་རྣམས་དང་རྒྱལ་བ་ལས། སངས་རྒྱས་ཆོས་འགྲུབ་འདྲ་བ་ལ་ཟེར་ཏེ་དེ་ཡིན་པ་རེད། དེ་ནས་འདྲ་འོང་སོང་། ཉིན་18པ་ཆོས་ཀྱི་རྒྱལ་པོ་ཙོང་ཁ་པ་ཆེན་པོས་གསུངས། ཤུགས་དྲག་ཆུ་བོ་བཞི་ཡི་རྒྱུན་གྱིས་ཞེས་ནས། སྔོན་མདོ་དོན་དེ་དགུ་དུ་མ་ནས་གསུངས་པ་ཟེར་དེའི་སྐབས་སུ་དེ་དྲིན་དྲན་ཁྱད་པར་བ་ཟེར་གྱི་དེ་དེའི་སྐབས་སུ་གསུང་དགོས་ཡིན་པ་རེད། ད་གིན་རྒྱུ་འབྲས་མན་ངག་བདུན་ཡི་ནང་ནས་དྲིན་དྲན་དེ་རང་གི་ཨ་མ་བྱས་ནས་ཨ་མ་བྱས་པའི་གནས་སྐབས་སུ་དྲིན་དྲན་པ་རེད་བ། ཟེར་ཨ་མ་བྱས་པའི་གནས་སྐབས་སུ་དྲིན་དྲན་པ་ཡིན་ཀྱང་ཨ་མ་མ་བྱས་པའི་གནས་སྐབས་སུ།